ད་དེ་རིང་དེ་ཅིག་གནས་ཁྱད་པར་ཅན། དུས་འཁོར་ནང་ལོགས་ལ་ཡང་འཛམ་བུ་གླིང་ཆེ་བ་དང་འཛམ་བུ་གླིང་ཆུང་བ་གསུངས་བསྡད་ཡག་གི་ནང་ནས་འཛམ་བུ་གླིང་ཆུང་བའི་ལྟེ་བ་རུ་ཨ་ནི་རྒྱ་གར་རྡོ་རྗེ་གདན་འཛམ་བུའི་གླིང་པའི་ནང་པ་ཐམས་ཅད་ཀྱི་གནས་རྩ་ཆེ་ཤོས། ད་འདི་ཅིག་ནང་ལོགས་ལ་ཡ་ང་ཚོ་ད་རེས་འཛམ་གླིང་མཐའ་གྲུ་ཀུན་ནས་ད་དད་པ་དང་ལྡན་པའི་ཅིག་སྐྱེ་བོ་ཕོ་མོ་དུ་མ་ཞིག་འདིར་འཛོམས་ནས་ང་རང་ཚོ་མཉམ་དུ་ཅིག་དམ་པའི་ཆོས་དང་འབྲེལ་བའི་ཨ་ནི་ཅིག་མཛད་རིམ་རེད་པ། དེ་འདྲས་ཅིག་བྱེད་ཡག་གི་གོ་སྐབས་རབ་དང་རིམ་པ་བྱུང་ཡིན་པ་རེད། ལྷག་པར་དུ་དེ་རིང་དེ་ཨ་ནི་དམ་པའི་ཆོས་ཟབ་མོ་དེ་འདྲས་ལ་ཡ་ཅིག་འཆད་ཉན་བྱེད་ཡག་གི་གོ་སྐབས་བཟང་པོ་འདི་འདྲས་བྱུང་པ་དེ་ང་ཚང་མ་ལོ་ཆོས་འཆད་པ་པོ་ཡིན་ནའི་སྐལ་བ་བཟང་པོ་རེད། ཅིག་ཆོས་ཉན་པ་པོའི་ཚུལ་དུ་ཡོད་པ་ཁྱེད་རང་ཚོ་ཡིན་ན་ཡང་སྐལ་བ་བཟང་པོ་རེད་བསམ་གྱི་འདུག་དེ་རིང་དུས་ཙང་ནས་འདི་འདྲ་བའི་ད་སྐལ་བ་བཟང་ཞིང་བཀྲ་ཤིས་པའི་ཉིན་མོ་འདི་ལ་ཡང་ཐོག་མར་འདིར་འཛོམས་པའི་སེར་སྐྱ་ལྷན་རྒྱས་རྣམ་པ་ཚོ་ཚང་མ་ལོ་ལ་ཡང་ངས་འཚམས་འདྲི་ཞུ་ཡག་དང་། ཨ་ནི་བོད་ཆུ་འབྲུག་ལོའི་ད་གནམ་ལོ་གསར་དུ་བཞད་པ་ཡིན་དུས་ཙང་ནས་ཨ་ནི་ཅིག་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། ཨ་ནི་ལོ་གསར་པའི་ནང་ལོགས་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལོ་ཅིག་ཕྱི་ནང་གསང་གསུམ་གང་གི་ཆ་ནས་ཡིན་ན་ཡང་སྔར་ལས་ཀྱང་ཡར་རྒྱས་གོང་འཕེལ། ཨ་ནི་མི་མཐུན་པའི་འགལ་རྐྱེན་དང་བྲལ་ཞིང་མཐུན་རྐྱེན་ཕུན་སུམ་ཚོགས་པའི་སྨོན་ལམ་ཞུ། So today, in this special sacred place, which in the Kalachakra Tantra talks about two worlds, universes, two types of Jambudvipa, the greater Jambudvipa and the smaller one. And this is the smaller Jambudvipa, and in the center of that Jambudvipa is this great sacred place called Jagar Dorje Den, the India, the Buddha Gaya. This is one of the most sacred places for the Buddhists. And in this place, people from all over the world, the devotees from all over the world have gathered here. And we have this again and again, different programs that's related with Dharma. And especially now, today, we have this very special occasion to teach and listen to the Dharma. And this, I think, is a very fortunate thing for me as the speaker, as well as for you who are listening to these teachings. And therefore, I would like to extend my greetings to all of you, and especially this is the beginning of the year of Water Dragon year of Tibet. So therefore, I would like to extend to all of you my special wishes for the Tibetan New Year, Losar. I would like to express my Tashi Delek to all of you. And I wish that all of you in this coming year will be free from any obstacles, outer, inner, or secret, and all your wishes will be fulfilled. ཆུ་ཚོད་11་བར་དུ་བ། ལ། ཆུ་ཚོད་11་བར་དུ་བ། རེད་གོ་རེད། ལ་རེད། ད་དེ་ནས་སྔ་དྲོའི་ཆོས་ཐུན་འདི་ཨ་ནི་ཆུ་ཚོད་11་བར་དུ་ཡིན་པ་འདྲ། The morning session is till about 11. ཆུ་ཚོད་11་བར་དུ་རེད་བ། བྱས་ཙང་དང་པོ་ནས་དེ་ལབ་བཞག་ན་ཡང་ཁྱེད་རང་ཚོ་ཅིག་སེམས་འཕེན་པ་གཏོང་ཆོག་རེ་ཞུ་དགོས་པ། I tell it to you first so that you kind of get prepared for it. གང་ཡིན་ཟེར་ན་ད་དུང་གྲོལ་གི་མི་འདུག་ད་གང་རེད་ཅིག་ག་དུས་ཚར་གི་ཡོད་ན་བསམ་བསམ་རེ་ཅིག་རེད་བ། ཆུ་ཚོད་11་བར་དུ་ད་ག་རེ་མེད་ག་རེ་ཆགས་སོང་ནས་བསྡད་ཡ་ཡིན་ད། Otherwise, you will feel that, oh, it's not finishing still, and then it's still like that. But now you are prepared, so you have to sit here till 11 o'clock, whatever may happen. ད་དེ་ནས་དགོང་དག་ཆུ་ཚོད་2་པ་ནས་རེད་བ། ཆུ་ཚོད་3་པ་ནས་ཆུ་ཚོད་5་པ་བར་དུ། ཨ་ནི་ང་ཚོ་བཀའ་བརྒྱུད་སྨོན་ལམ་གྱི་རབ་བྱུང་གི་མིང་བྱང་ཡོད་པའི་གྲྭ་བཙུན་ཚོ་གཅིག་པོ་ལ་ཡ། ཨ་ནི་ཤེས་ཡོན་སློབ་གསོའི་ཐོག་གསུང་བཤད་བྱ་རུ་ཅིག་ད་དེ་ཊི་ཆིང་འགྲོ་དེ་གསུང་ཆོས་རུ་གས་མ་རེད། ད་གསུང་བཤད་བྱ་སོ་རེ་ཅིག་རེད། In the afternoon from 3 to 5, this is only for the Sangha, ordained people, members who are registered of the Kagyu Monlam. And this is not teaching, it's just some kind of giving information and instructions. Only have the བཀའ་བརྒྱུད་སྨོན་ལམ་མོང་ག་ས། Ordained card. Only ordained Kagyu Monlam participants who have this card. ད་དེ་གཙོ་བོ་དེ་ཤེས་ཡོན་སྐོར་ག་རེ་ཟེར་ན་ཁོར་ཡུག་སྲུང་སྐྱོབ། འཕྲོད་བསྟེན། ད་ག་ནང་བཞིན་ཀུན་སྤྱོད་དེ་ཚོའི་སྐོར་ལ་ཡང་མ་གསུང་བཤད་བྱ་གསུང་བཤད། This is about a kind of training them about environment, about how to conduct themselves, about health and hygiene, all these kind of things. བྱས་ཙང་དེ་ཕྱི་རྒྱལ་དེ་ཚོ་དེ་བཤད་མོ། ཕྱི་རྒྱལ་ཚོ་ལ་ཡ་བེ་སིག་ཁོ་རང་དེ་ཨེ་ཇུ་ཀེ་ཤན་ཡོད་པ་ཡིན་ཙང་དེ་སློབ་གསོ་དེ་སྔོན་མ་ནས་ཅིག་སློབ་གྲྭའི་འགྲོ་དུས་ནས་ཡོད་པ་ཡིན། ད་དེ་མི་དགོས་བྱས། So therefore, the foreigners and those who are educated in these matters already in the schools do not need to attend this. ད་དེ་རིང་སྔ་དྲོའི་ཆ་ལ་ཡ། ཨ་ནི་རྡོ་རྗེ་འཆང་དུང་མའི་ག་ཞུ་རེད་ད། གསུང་ཆོས་རེ་བྱ་རེ་བྱས། And then this morning, we are going to go through the prayers of Dorje Chang Tungma, the short Vajradhara lineage prayer. ད་དེ་ལས་རྡོ་རྗེ་འཆང་དུང་མ། ཅིག་ལམ་སང་ཧོབ་དེ་ལྟ་དུས་ཙང་རྡོ་རྗེ་འཆང་ཐུང་བ་ཅིག་དང་ཨ་ནི་རྡོ་རྗེ་འཆང་རིང་བ་རེ་ཅིག་ཡོད་ས་རེད་བསམ་ས་རེ་དྲན་འདུག་བ། རྡོ་རྗེ་འཆང་སྐུ་གཟུགས་རིང་བ་རེ་ཅིག་དང་སྐུ་གཟུགས་ཐུང་བ་རེ་ཅིག། When you say Dorje Chang Tungma, that means like short Dorje Chang. So then you might feel that there are two different kind of Vajradharas. One is short and one is long. A kind of very, you know, some one who is like a little bit small Dorje Chang and tall Dorje Chang. ད་དེ་ལ་རྡོ་རྗེ་འཆང་དེ་ལ་ཡ། ཅི་ད་རྡོ་རྗེ་འཆང་ཐུང་མ་ཟེར་ལབ་དགོས་ཡ་དེ་དེ་གསོལ་འདེབས་རྒྱས་བསྡུས་དང་མང་ཉུང་གི་ཁྱད་པར་བལྟས་ནས་ཡོང་དེ་མིན་འགྲོ། ཅི་རྡོ་རྗེ་འཆང་ཐུང་མ་དེ་ལ་ང་ཚོས་གསོལ་འདེབས་མདོར་བསྡུས་མ་ཟེར་དེ་ཟེར་ནས་འགྲིག་གོ་རེད། ད་རྡོ་རྗེ་འཆང་ཐུང་མ་ཟེར་ན་འགྲིག་གོ་རེད། ད་འདི་ཉམས་མྱོང་རུ་བྱས་པ་བྱས། ཡང་དེ་ལ་བསྡུར་བ་ཡིན་མིན་ན་ང་ཚོ་ཅིག་ཁ་ཤས་ཟེར་ན་ཕྱག་ཆེན་གསོལ་འདེབས་རྡོ་རྗེ་འཆང་ཆེན། དེ་ཕྱག་ཆེན་གསོལ་འདེབས་མ་རེད་པ། དེ་ཆོས་དྲུག་གསོལ་འདེབས་རེད་པ། ཆོས་དྲུག་གསོལ་འདེབས་རྡོ་རྗེ་འཆང་ཆེན་ཡེ་ཤེས་མཁའ་འགྲོ་མ་ཟེར་ཟེར་ཆོག་པ། ལགས་སོ། དེ་ཆོས་དྲུག་གསོལ་འདེབས་ཡིན་སྲིད་ད། ད་གང་ལྟར་དེ་འདྲ་ཅིག་རིང་ང་ཅིག་ཡོད་རེད། དེ་ཆོས་དྲུག་གསོལ་འདེབས་ཡིན་པས། རྡོ་རྗེ་འཆང་ཆེན་ཡེ་ཤེས་མཁའ་འགྲོ་མ་གསང་བའི་བདག་པོ་དཔལ་ལྡན་ས་ར། ད་གང་ཞིག་འདི་ཕྱག་ཆེན་གསོལ་འདེབས་ཡིན་ན་ཆོས་དྲུག་གསོལ་འདེབས། སྔོན་མ་ངས་ཕྱག་ཆེན་གསོལ་འདེབས་ཡིན་ཟེར་དྲན་བསྡད་ཀྱི་ཡོད་པས། རྗེས་མ་ཅིག་ལྟ་དུས་ཙམ་ཡང་ཕྱག་ཆེན་གསོལ་འདེབས་མིན་པས་བསམ་ཞིང་། བྱས་ནས་ད་ག་ད་དེ་ནས་རིང་ཞིག་ཡོད་རེད། དེ་ནས་ཡིན་དུས་ཙང་ནས་ཁོ་གཉིས་ཕན་ཚུན་བསྡུར་ཡོང་དུས་ཙང་ནས་ཨ་ནི་རྒྱས་བསྡུས་དང་གྲངས་མང་ཉུང་གི་ཁྱད་པར་ཡོད་པ་ཡིན་ཙང་། དེ་ནི་བསྡུས་པ་དེ་ལ་ཡང་རྡོ་རྗེ་ཆང་འཐུང་མ་ཟེར་བ་ག་རེ་ཞུ་མཚན་གསོལ་བ་ཡིན་པ་འདྲ། And it is not like that. The Dorje Changthongma, the short, it means the short prayer of Dorje Chang. There are other prayers which are longer, and so compared to that, this is a short one. So therefore, we call it Dorje Changthongma. ད་དེ་ལ་ཡང་འདི་མཛད་པ་པོ་དེ་དགེ་བཤེས་གླང་རི་ཐང་པ་རྡོ་རྗེ་སེང་གེའི་རྣམ་སྤྲུལ་ད་བན་དཀར་འཇམ་དཔལ་བཟང་པོ་བྱས། ཨ་ནི་ཀམ་ཚང་གི་བདུན་བརྒྱུད་ཀྱི་གྲས་ལ་ཡོད་པ། བདུན་པ་ཆོས་གྲགས་རྒྱ་མཚོའི་ད་རྩ་བའི་བླ་མ་རུ་བྱས། ཁོང་གིས་མཛད་པ་ཡིན་པ་རེད། The author of this prayer is Pengkar Jampal Zangbo, who is regarded as the reincarnation of Langri Thangpa. And he was དགེ་བཤེས། དགེ་བཤེས། དགེ་བཤེས་གླང་རི་ཐང་པ, who was a teacher of བཀའ་གདམས་པ། the seventh Karmapa, ཆོས་གྲགས་རྒྱ་མཚོ། No, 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 no. Oh yeah, you can say that. འཇམ་དཔལ་བཟང་པོ་དེ་དེ་teacher of དགེ་བཤེས་ག་རེ་ཟ། teacher of seventh Karmapa། དགེ་བཤེས་གླང་རི་ཐང་པ་ཟེར་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཅིག་རེད་བ། དེའི་རྣམ་སྤྲུལ་རེད་བ། So Jampal Zangbo was a teacher of the seventh Karmapa ཆོས་གྲགས་རྒྱ་མཚོ། དེ་ནས་ད་དེ་ལ་ཡང་ཨོ། སྤྱིར་བཏང་ད་རྡོ་རྗེ་ཆང་འཐུང་མའི་ཁོ་དམིགས་ཁྲིད་ད་སྤྱིར་བཏང་ཁོ་ག་རེ་ཟེར་ན། སྔོན་ལ་ཡང་ཅིག་ཚོགས་ཞིང་སྒོམ་ཡག་དེ་ནས་རང་ངོ་སྐྱོང་ཚུལ་རུ་འགྲོ་སྟངས་རུ་གཉིས་ཡོང་བསྡད་ཡོད་རེད། ཚོགས་ཞིང་དེ་ལ་ཡང་ཨ་ནི་ཐོ་བརྩེགས་ཀྱི་ཚུལ་དུ་སྒོམ་ཡག་ཁྲོམ་ཚོགས་ཀྱི་ཚུལ་དུ་སྒོམ་ཡག་རུ་ད་དེ་ནས་ཚོགས་ཞིང་སྒོམ་སྟངས་དེ་ལ་ཡང་རྡོ་རྗེ་འཆང་གི་ཏེ་ལོ་ནཱ་རོ་དང་མ་ཟེར་དུས་ཙང་ཨ་ནི་བླ་མ་བརྒྱུད་པའི་ག་རེ་ཞུ་ཅིག་ཚོགས་ཞིང་བསྒོམས་ནས་ཨ་ནི་དེའི་མདུན་ལ་ཡང་ཅིག་རང་ངོ་སྐྱོང་ཚུལ་རུ་ད་ཡོང་བསྡད་ཡོད་དུས་ཙང་ཚོགས་ཞིང་སྒོམ་སྟངས་རུ་དེ་ལ་ཡང་ཐོ་བརྩེགས་དང་ཁྲོམ་ཚོགས་ཀྱི་ཚུལ་དུ་སྒོམ་ཡག་རུ་སོགས་པ་དེ་འདྲའི་མང་པོ་ཡོང་བསྡད་ཡོད་རེད། དེ་འདི་ཚོ་ཞིག་དེ་རིང་བཤད་མ་དགོས་བྱས། དམིགས་རིམ་འདི་ཚོ། དམིགས་ཁྲིད་ཚོ་ད་དེ་དེ་རིང་ཅིག་དོན་ཁྲིད་ཀྱི་བཟོ་འདྲ་ཅིག་ད་མ་གཏོགས་པའི་དམིགས་ཁྲིད་ཀྱི་བཟོ་འདྲ་ཅིག་མ་དགོས་བྱས། ད་དམིགས་པ་གཏད་ཕྱོགས། དམིགས་པ་གཏད་སྟངས་རུ་དེ་བཤད་མ་དགོས་བྱས། ད་དོན་ཁྲིད་ཀྱི་བཟོ་འདྲ་ཅིག་བྱ་ཡིན། ད་གཞན་མ་གཏོགས་ད་དུས་རྒྱུན་ཅིག་དམིགས་ཁྲིད་དེ་འདྲ་ཡོང་བསྡད་ཡོད་རེད། རྡོ་རྗེ་འཆང་དེ་ཏེ་ལོ་ནཱ་རོ་དང་ཟེར་ཡོང་དུས་ཙང་རིམ་པས་བྱས་ནས་ཅིག་རྩ་བརྒྱུད་ཀྱི་བླ་མ་དེ་ཚོ་ཅིག་ཚོགས་ཞིང་ཚུལ་དུ་སྒོམ་ཡག་རུ་དེ་འདྲ་ཡོང་བསྡད་ཡོད་དེ་མ་དགོས་བྱས། So generally, when we teach this short prayer, there is also tradition that you first explain how to meditate the lineage. And there are kind of two different types of ways of visualizing the ཚོགས་ཞིང, the refuge kind of mandala. And there are two different types of refuge mandalas. One is like the lineage lamas, kind of one above another, and another that like a gathering together, like, so they're different. But this, we are not going to talk, we are not going to approach this from that point of view. We are going directly to the teachings, more as a kind of the transmission of the meaning, the main understanding of this prayer, not the kind of how to visualize and that kind of detailed explanation of the visualization. ད་དེ་ནས་ཡིན་དུས། ད་དེ་ལ་ཡ་ཨ་ནི་ག་རེ། ད་ཕྱག་རྒྱ་ཆེན་པོའི་བརྒྱུད་པ་ཟེར་ནའི་འདྲ་འདུག་ད་བཀའ་བརྒྱུད་ཀྱི་བརྒྱུད་པ་འདི་ད་རྒྱ་གར་ལ་ཡ་ཏེ་ལོ་ནཱ་རོ། ད་ནང་བཞིན་ག་རེ་ཞུ་བ་ད། མཻ་ཏྲི་པ་ལ་སོགས་པ་ད་འདི་འདྲའི་ག་རེ་ཞུ་བ་བརྒྱུད་པ་འདི་འདྲ་བྱས། ཨ་ནི་བོད་ལ་ཡ་ཕྱག་རྒྱ་ཆེན་པོའི་བརྒྱུད་པ་དེ་ཐད་ཟེར་བ་དེ་ག་རེ་བཀའ་བརྒྱུད་བརྒྱུད་པ་དེ་ཐོག་མར་ཨ་ནི་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ནས་མར་བྱུང་བ་ཡིན་པ་རེད། So, the lineage of Mahamudra or the lineage of Kagyu, this comes from India. In India, the Tilopa, Naropa, and the Maitripa, these great kind of masters of India. And in Tibet, it comes from the Marpa Choekyi Lodro, the great translator. ཨོ་ད་འདི་རྒྱ་ལ་ས་བག་རེ་བཞག་ན་མ་གཏོགས་ཅིག་གོ་འགྲོ་ད། ངས་ད་གིན་ནས་འདི་རིས་ཟེར་བསམ་བྱུང་། ཨོ་ཧོ་ཧོ། ཡ། ད་དེར་ཡང་མར་པ་ལོ་ཙཱ་ཆོས་ཀྱི་བློ་གྲོས་དེ་རྒྱ་གར་འཕགས་པའི་ཡུལ་ལ་ཡ་ལན་གསུམ་དུ་བྱོན། The Marpa Lotsawa Choekyi Lodro traveled to India three times. ཨ་ནི་དེ་སྐབས་དེ་དུས་ཙང་ནས་ཨ་ནི་རྒྱ་གར་ལ་ཡོངས་སུ་གྲགས་པའི་པཎ་ཆེན་ནཱ་རོ་པ་དང་མཻ་ཏྲི་པས་གཙོ་བོར་གྱུར་པའི་ད་མཁས་གྲུབ་དུ་མ་བསྟེན་ནས་སྤྱིར་གྱི་གསང་སྔགས་ཀྱི་རྒྱུད་སྡེ་བཞི། ཁྱད་པར་དུ་བཀའ་བབས་བཞིའི་གདམས་ངག་ཐམས་ཅད་བཞེས་ནས་གྲུབ་པའི་གོ་འཕང་ཆེན་པོ་བརྙེས། And the great Marpa Lotsawa, he went to India, and in India, that time, one of the greatest masters, Naropa and Maitripa and many others, he studied under them the special, especially, basically all the four tantras, and especially the four special lineages that Naropa received. He studied them all and then became not only great master but a great siddha. དེ་ནས་ཨ་ནི་ཅིག་སློབ་མ་དེ་ཚོ་ཅིག་སློབ་མ་བའི་ཡང་སློབ་བརྩི་བ། ཡང་དེ་འདྲས་ཀྱི་གར་ཆོག་སློབ་བརྒྱུད་ཇེ་བཟང་དུ་འགྲོ་བ་དང་། ཆོས་བརྒྱུད་ཆོས་གཞུང་དང་འབྲེལ་བའི་ལུང་བསྟན་ཐོབ། And he also received predictions that his students will become kind of more advanced than himself, and their students become even more. So the teaching lineage will flow like the stream of the river, which becomes bigger and more stronger as it kind of flows by. So that kind of predictions he received. ད་མར་པ་ལོ་ཙཱ་བའི་སློབ་མ་ལ་ཡང་ཀ་ཆེན་བཞི་ལ་སོགས་པའི་སློབ་མ་མང་དུ་བྱུང་། ད་སློབ་མའི་གཙོ་བོ་ཀ་ཆེན་བཞི་ལ་སོགས་པའི་ད་སློབ་མ་མང་དུ་བྱུང་བའི་ནང་ནས། ད་རྒྱུད་སྡེའི་གཞུང་བཤད་ལ་སོགས་པ། ད་བཤད་རྒྱུན་དང་སྒྲུབ་རྒྱུན་གཉིས་ཡོད་པའི་ནང་ནས་རྒྱུད་སྡེའི་གཞུང་བཤད་ལ་སོགས་པའི་བཤད་པའི་རྒྱུན་དེ། དེ་ནས་རྔོག་ཆོས་སྐུ་རྡོ་རྗེ་ལ་བརྒྱུད་ནས། ཨ་ནི་ད་བརྒྱུད་པ་རྐང་ཚུགས་པ། ད་དུས་ཕྱིས་ཀྱི་བར་དུ་ཡིན་ན་ཡང་བྱུང་ནས། ད་དེའི་བརྒྱུད་པ་དེ་རིམ་པས་བྱས་ད་ཅིག་ཆོས་བརྒྱུད་གཞན་དག་ལ་ཡང་ཐིམ་པའི་ཚུལ་བྱས་ཡོད་པ་འདྲ། And from Marpa, the two different kinds of kind of lineage kind of continued. The first is the lineage of the teachings, the teachings of the tantras that Marpa brought from India. The main, he had many students, but among his most kind of most important four, what we call as the four pillars of his teachings. Among them, the Ngok Chökyi Dorje was the one who kind of specially held the teaching lineage, And through him, still now, this teaching lineage is preserved, not only in Kagyu school, but also that teaching lineage spread to other schools of the Tibetan Buddhism as well. ད་དེ་ནས་ད་སྒྲུབ་བརྒྱུད་ཀྱི་བཀའ་བབས་པ་ཨ་ནི་རྗེ་བཙུན་མི་ལ་རས་པ། ད་ཁོང་གིས་བླ་མའི་དྲུང་དུ་ཅིག་ཆོས་ཞུ་བའི་རིང་ལ་ཡང་དཀའ་སྤྱད་དཔག་ཏུ་མེད་པ་མཛད། དེ་ནས་བླ་མ་དང་ཞལ་གྱེས་ནས་ཨ་ནི་བླ་མའི་བཀའ་བཞིན་དུ་གནས་དབེན་ཁྲོད་དེ་གངས་ཁྲོད་མཐའ་དག་ལ་བཞུགས་ནས། དེ་ནས་ག་རེ་ཞུ་དགོས་རེད། ད་ཅིག་ཟས་ཅིག་ཟ་ཚོད་ཁོ་ན་ལ་བརྟེན་ནས་ཨ་ནི་མི་ཟས་མ་ཟོས་བྱས་བྱས་དེ་འདྲའི་ཐོག་ནས་དཀའ་སྤྱད་དཔག་ཏུ་མེད་པ་མཛད་ནས་ད་གྲུབ་པའི་གོ་འཕང་བརྙེས། སློབ་མ་ཡིན་ན་ཡང་གྲུབ་རྟགས་མངོན་དུ་གྱུར་པ་མང་པོ་བྱུང་། དེའི་ནང་ནས་སློབ་མའི་གཙོ་བོ་ད་ཉི་མ་ལྟ་བུ་དང་ཟླ་བ་ལྟ་བུ་གཉིས་སུ་གྲགས་པའི་ནང་ནས་ད་ཟླ་བ་ལྟ་བུ་དེ་རྗེ་བཙུན་རས་ཆུང་པ་བྱས། རྗེ་བཙུན་རས་ཆུང་པ་དེ་སྐུ་ལུས་མ་སྤངས་པར་ག་རེ་ཟེར་མཁའ་སྤྱོད་ལ་གཤེགས་པ་རེད། ད་དེ་ནས་བཟུང་སྟེ་ཁོ་ཡང་དེའི་སློབ་མ་ཁྱུང་ཚང་པ་བྱས། དེ་ནས་ད་ནང་བཞིན་རྒྱལ་བ་ལོ་ལ་སོགས་པ་ནས་མར་བརྒྱུད་ནས་ཡང་རས་ཆུང་སྙན་བརྒྱུད་བྱས་བྱས་དེ་འདྲས་ཀྱི་ཡང་ཁོ་རང་ག་རེ་ཞུ་དགོས་རེད། ཆོས་ལུགས་ཟེར་ན་ཡང་མི་འདུག་བརྒྱུད་པ་རྐང་ཚུགས་པ་ཞིག་ཡོད་པ་ཡིན་པ་རེད། And the practice lineage of Marpa Lotsa was especially carried on by the great Indian, the Tibetan yogi Milarepa. And the Milarepa, after he met his teacher Marpa, he, as you know, went through lots of hardships and did everything that his teacher wishes, and thereby also after, as instructed by his teacher, meditated in the most solitude places, in the caves, in very high snowy mountains, and just eating nettles that is not really too much of the human food. And through that way, by practicing a long time and with great hardships, he attained the most profound experiences of the lineage. And the Milarepa also had many great students who have attained the highest kind of realizations. And among them were two greatest. One is known as the sun-like and the moon-like. The Rechungpa was the moon-like student. And he later on went into the Kagyu without leaving his kind of mortal remains behind. And he also had many students, among them Khyungtsangpa and Gyalwa Lori and ཁྱུང་ཚང་པ། ཁྱུང་ཚང་པ་ནས་མར་བརྒྱུད་ནས་རྒྱལ་བ་ལོ་ད་ཁོང་གི་སློབ་མ་ཡིན་པ། ལགས་སོ། Khyungtsangpa, and then through that, Gyalwa Lo and things like that. So many great masters. And that lineage of Rechungpa, there is a special teaching called Rechung Nyengyud, which remains still now. The special lineage. A special lineage, a special teaching called Rechung Nyengyud. Rechung kind of lineage of the Hearing. Hearing lineage. Hearing lineage. ད་དེ་ནས་ཡང་དེའི་ནང་ནས་མི་ལ་རས་པའི་སློབ་མ། ཡང་བུ་ཆེན་གྱི་གྲས་ངན་རྫོང་སྟོན་པ་བྱང་ཆུབ་རྒྱལ་པོ། ངན་རྫོང་རས་པ་ཟེར་བ་རེད། ད་ངན་རྫོང་སྟོན་པ་བྱང་ཆུབ་རྒྱལ་པོ་ལས་མར་བརྒྱུད་པའི་ངན་རྫོང་སྙན་བརྒྱུད་ཡང་འདི་འདྲ་ཅིག་ཡོད་པ་ཡིན་པ་རེད། ད་དེའི་བརྒྱུད་པ་ཅིག་ཡོད་པ་ཡིན་པ་རེད། ཁོ་ཡང་བརྒྱུད་པ་ཟུར་དུ་ད་ཅིག་ག་རེ་ཞུ། རྐང་ཚུགས་པ་རུ་ཅིག་ཡོད་པ་ཡིན། And also, one of the main students of Milarepa was called Ngenzong Repa or Ngenzong Repa Sangchup Gyalpo. He also, from him also, there's a special teaching lineage, which is called Ngenzong Nyengyud. ད་དེ་ནས་ད་ཉི་མ་ལྟ་བུའི་གི་སློབ་མ་དེ་མཉམ་མེད་དྭགས་པོ་ཟླ་འོད་གཞོན་ནུ་ཡིན་པ་རེད། དྭགས་པོ་ཟླ་འོད་གཞོན་ནུ་དེ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་མདོ་ཡོངས་སུ་གྲགས་པ་བའི་གསུམ་གྱི་ནང་དུ་ལུང་བསྟན་གསལ་པོ་ཡོད་པ་ཡིན་པ་རེད། མདོ་ཡོངས་གྲགས་གསུམ་གྱི་ནང་ལོགས་ལ་ཡ་ཨ་ནི་ལུང་བསྟན་གསལ་པོ་ཡོད་པ། ཅིག་དགེ་སློང་མ་འོངས་པར་ཅིག་དགེ་སློང་འཚོ་བྱེད་ཞེས་བྱ་བ། ཨ་ནི་ག་རེ་ཞུ་བའི་འཁོར་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500་འབྱུང་རྒྱུ་ཡོད་ཅེས་ཨ་ནི་སངས་རྒྱས་ཀྱི་ལུང་བསྟན་གསལ་པོ་ཡོད་པ་ཅིག་ད་མདོ་ཡོངས་གྲགས་གསུམ་གྱི་ནང་ལོགས་ལ་ཡང་ལུང་བསྟན་གསལ་པོ་ཡོད་པ། ད་དེའི་ནང་ནས་ད་500 500་བྱས་རེད་པ། དག་པའི་འཁོར་500། མ་དག་པའི་འཁོར་500་ཡོད་པའི་ནང་ནས་ཡང་སྒོམ་ཆེན་800་ཡོད་པ་ཅིག་སྒོམ་ཆེན་800་ཡོད་པ་བྱས། དེའི་ནང་ནས་ཀྱང་ཨ་ནི་ག་རེ་ཞུ་བས། དེའི་ནང་གི་བའི་གཙོ་བོར་གྱུར་པ་དེ་ལ་ཡང་ཁམས་པ་མི་གསུམ་བྱས། ཚང་མ་ལ་ཁམས་པ་ཡིན་ཙང་ཨ་ནི་ཁམས་པ་མི་གསུམ་རང་མི་འགྲོ། ཁམས་པ་མི་གསུམ་བྱས། དེའི་ནང་ནས་ཀྱང་ཁོ་སྒོམ་སྲན་ཤིན་ཏུ་ཆེ་བ། ཨ་ནི་བའི་ག་རེ་ཞུ་ཟླ་བ་ལྔ་དྲུག་ལ་ཡ་པ་ག་རེ་ཞུ་བས། ལུས་རྔུལ་དང་མ་བྲལ་བར་སྒོམ་པ་ཡིན་ཟེར། རྔུལ་ནག་དང་མ་བྲལ་བ་བྱས་བྱས་སྒོམ་ནས། འོ་འདི་འདྲས་ཀྱི་ཅིག་ག་རེ་ཞུ་སྒོམ་སྲན་ཤིན་ཏུ་ཆེ་བ། ཨ་ནི་གྲུབ་ཐོབ། འོ་ད་ངས་ཁམས་པ་མི་གསུམ་ལབ་བཞག་འདི་ཁམས་པ་མི་གསུམ་ལབ་བཞག And the most kind of important lineage holder of Milarepa, the sun-like Dagpo Dawe Yonu, or sometimes we call him Gampopa. And this Gampopa or the Dagpo Dawe Yonu is very clearly predicted by the Buddha in three very popular sutras. And in these sutras, it's predicted that there will be somebody called Gelong Tsoje, the Bhikshu. Gelong Tsoje, the Gelong who is kind of a doctor. And it is also predicted that he will have 500 very pure or enlightened students and 500 not so enlightened students. And out of that, there was 800 great meditators. And out of that, the most kind of important students of Gampopa were called the Khampa Misum, the three men from Kham, because they were all coming from the Kham region of Tibet. ཨོ་ཡ། ད་དྭགས་པོ་རིན་པོ་ཆེ་ནས་ག་རེ་ཞུ་བས། དེ་ནས་ང་ཚོ་ཅིག་དྭགས་པོའི་བཀའ་བརྒྱུད་ཟེར་ཡ་དེ་འགོ་ཚུགས་པ་ཡིན་པ་རེད། And the Dagpo Rinpoche is the kind of the starting or the founder of what we call as Dagpo Kagyu. ད་དེ་ལ་ཡང་ཁོ་རང་གི་ད་ཚ་བོ་ཟེར་བ་མ་རེད་པས། ཁོ་རང་གི་སྐུ་མཆེད་ཅིག་གི་བུ་ཡིན་པ་རེད་ད། བྱས་ཙང་ཁོང་གི་ཚ་བོ་སྒོམ་པ་ཚུལ་ཁྲིམས་སྙིང་པོ་ནས་བཟུང་སྟེ་ཡང་དྭགས་པོའི་གདན་རབས་རིམ་བྱོན་བྱས་ནས། དྭགས་པོ་རྩ་བའི་བཀའ་བརྒྱུད་ཟེར་ནའང་འདྲ་འདུག་བཀའ་བརྒྱུད་རྩ་བ་ཟེར་ནའང་འདྲ་འདུག་གདན་ས་བཀའ་བརྒྱུད་ཟེར་འདི་འདྲ་ཅིག་བྱུང་བ་ཡིན་པ་རེད། དྭགས་པོའི་རྩ་བའི་གདན་ས་ནས་མར་གདན་འཛིན་རིམ་པར་བྱོན་པ་དེ་འདྲས་ཀྱི་ད་བརྒྱུད་འཛིན་བརྒྱུད་པ་ཅིག་ཡོད་རེད་པ། དེ་ལ་ཡང་གདན་ས་བཀའ་བརྒྱུད་ཟེར། ཡང་བཀའ་བརྒྱུད་སྐོར་ག་རེ་ཞུ་ད་ཅིག་བཀའ་བརྒྱུད་ཡོངས་ཀྱི་རྩ་བ་ཟེར་ན་འདྲ། ཡང་བཀའ་བརྒྱུད་ཟུར་པ་ཟེར་ཡ་རེད་པ་ཅིག་དེ་འདྲ་ཅིག་བརྩི་གནང་གི་ཡོད་རེད། And his kind of his nephew called Gampo Tsultrim. He also, from there, there was a kind of a lineage that held the Gampopa's teachings in the Gampopa's main seat. And that's later on called the Densa Kagyu or the Gampopa's kind of main seat holders, that became the Densa Kagyu, one special lineage. དེ་ནས་ད་ཁོང་གི་ནེ་ཕིའུ་གསུངས་པ་རེད། ཚ་བོ། དྭགས་པོ་རིན་པོ་ཆེའི་ཚ་བོ་དབོན་སྒོམ་ཚུལ་ཁྲིམས་སྙིང་པོའི་སློབ་མ་ཞང་གཡུ་བྲག་པ་ནས་མར་བརྒྱུད་པའི་ཆོས་བརྒྱུད་དེ་ལ་ཡང་ཚལ་པ་བཀའ་བརྒྱུད་ཞུ་བ་རེད། ཡང་ཅི་གསུངས་ཐུབ། ཞང་གཡུ་བྲག་པ། ཞང་བརྩོན་འགྲུས་གྲགས་པ། ད་གཡུ་བྲག་པ། གཡུ་བྲག་པ། མིང་པོ་ལ་གཡུ་བྲག་པ་བརྩོན་འགྲུས་གྲགས་པ་ཟེར་ལ། ད་ཞང་བརྩོན་འགྲུས་གྲགས་པ་ཟེར་ལབ་འགྲིག་མི་འགྲོ། So, the main student of the nephew of the Gampopa, Tsultrim Nyingpo, his main student was Shang Yudapa or Shang Tsundru Takpa. And from there came the another kind of lineage or the school, sub-school of Kagyu called Shang Tsalpa Kagyu. ད་དེ་ཆེ་བཞིའི་ནང་གི་ནང་ཚན་ཅིག་ཆགས་པ་རེད། ཆེ་བཞིའི་ནང་ཚན་ཅིག། And this Tsalpa Kagyu is one of the four elder schools of, or sub-schools of Kagyu. དེ་ནས་ད་གྲུབ་ཐོབ་ཁ་པ་དབུ་སེའམ་དུས་གསུམ་མཁྱེན་པ་ནས་མར་བརྒྱུད་པའི་ཆོས་བརྒྱུད་ལ་ཀརྨ་སྒམ་ཚང་། And one of the three Khampas, the Dhruptob Khampa Use, or another name for him is Karmapa Dusum Khyenpa, the lineage that comes from him is called the Karma Kagyu. དེ་ནས་ཁམས་པ་མི་གསུམ་གྱི་ཡ་གྱལ། ཁམས་པ་རྡོར་རྒྱལའམ་དཔལ་ལྡན་ཕག་མོ་གྲུ་པ་ལས་བརྒྱུད་པའི་ཕག་གྲུ་བཀའ་བརྒྱུད་རིམ་བྱོན། And then one of the other, you know, three men from Kham, Khampa Dorjal, or his another name is Phagmo Drupa, the Dhruptob Phagmo Drupa. The lineage that comes from him is called Phagdru Kagyu. ཁོང་ད་ཁམས་པ་མི་གསུམ་ནང་ནས་ཕལ་ཆེར་ད་མཛད་འཕྲིན་རྒྱས་ཤོས་རུ་ཡིན་གྱི་རེད། ཨ་ནི་བཀའ་བརྒྱུད་ཆུང་བརྒྱད་ཟེར་དེ་ཚོ་ཡང་ཨ་ནི་ཕག་གྲུ་རྡོར་རྒྱལ་ཁོ་རང་གི་སློབ་མ་གྲུབ་ཐོབ་དེ་ཚོ་ལས་ཨ་ནི་ཕག་གྲུ་བཀའ་བརྒྱུད་ཆུང་བརྒྱད་པ་གྱེས་ནས་ཡན་ལག་དེ་བྱུང་བ་ཡིན་པ་རེད། དེ་དུས་རྩ་བ་དེ་ཨ་ནི་ཕག་མོ་ཕག་གྲུ་བཀའ་བརྒྱུད་ཅིག་དེ་ནས་ཕར་གྱེས་པའི་གསུངས་ཤིང་། And this Khampa Dorjal or Dhruptob Phagmo Drupa seems to be the most kind of most, the one whose kind of lineage spread most, whose activities spread most widely, because all these, what we call as Chungjet, the eight later sub-schools of Karma Kagyu, are all coming from the students and the students of the students of Phagmo Drupa. དེ་ནས་དྭགས་པོ་རིན་པོ་ཆེ། དྭགས་པོ་རིན་པོ་ཆེའི་དངོས་སློབ་འབའ་རོམ་པ་དར་མ་དབང་ཕྱུག་གི་སློབ་མ་རིམ་པར་བྱོན་པ་ལས་དེ་ནས་འབའ་རོམ་བཀའ་བརྒྱུད་བྱུང་། ད་དེ་ལས་ཡང་གྲུབ་ཐོབ་ཁྱད་པར་ཅན་མང་པོ་བྱུང་ཡོད་རེད། དཔེར་ན་ད་འགྲོ་མགོན་ཏི་ཤྲི་རས་པ་ལྟ་བུ་ཅིག་ཡིན་པ་ཡིན་ན། ཨ་ནི་རྒྱ་ནག་གི་རྒྱལ་པོའི་དབུ་བླ་ཕེབས་པ་རེད་ཟེར་འདུག་བ། བྱས་ཙང་ཨ་ནི་ཁོང་ལ་ཏི་ཤྲི་ཟེར་ཡ་དེ་གོ་གནས་ཐོབ་པ་ཡིན་པ་འདྲ་འདུག་བ། བྱས་ཙང་འདི་འདྲས་ཀྱི་ད་གང་ལྟར་སྔར་ཡིན་ན་མཛད་འཕྲིན་རྒྱ་ཆེན་པོ་བྱུང་བ་རེད། ད་དེང་སང་ཏོག་ཙམ་ཉམས་རྒུད་རུ་ཕྱིན་བྱས་དེ་ག་ཙམ་ཅིག་གི་གར་ཤོར་ཡས། གར་ཤོར་ཡས། ཤུགས་ཆེན་པོ་རེ་ཅིག་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ད་དུང་ཡིན་ནའི་ཨ་ནི་ཆོས་བརྒྱུད་ཁོ་རང་གཞི་རྩའི་ཆ་ནས་ད་མ་ཉམས་པ་ཡོད་བསྡད་པ་ཡིན་པ་རེད། And another direct student of Gampopa was Bharava Dharma Wangchuk. འབའ་རོམ་པ། And འབའ་རོམ་པ། Bharompa Dharma Wangchuk. And he started what we call as the Bharom Kagyu. In that school, there were great masters like Dromgon Tishi Repa, who became the teacher of the Chinese emperor once. And so this lineage became very important and strong once, but nowadays it still continues. The teachings are still intact. བྱས་ཙང་ད་ད་ལྟ་གོང་དུ་ཚལ་པ་བཀའ་བརྒྱུད། ཀརྨ་བཀའ་བརྒྱུད། འབའ་རོམ་བཀའ་བརྒྱུད། དེ་ནས་ཕག་གྲུ་བཀའ་བརྒྱུད། འདི་བཞི་པོ་འདི་ལ་ཡང་ཨ་ནི་བཀའ་བརྒྱུད་ཆེ་བཞི་ཞུ་གི་ཡོད་རེད། ཡང་ཁ་ཤས་ཀྱིས་གདན་ས་བཀའ་བརྒྱུད་དང་བཅས་ཏེ་ལྔ་པོ་དེ་ལ་ཡང་བཀའ་བརྒྱུད་ག་རེ་ཟེར་ད་ཆེ་བ་ལྔ་ཟེར་བ་དེ་འདྲས་ཀྱི་མཚན་བཏང་གི་འདྲས་ཡོང་བསྡད་ཀྱི་ཡོད་ས་རེད། ད་གང་ལྟར་ཡང་བཀའ་བརྒྱུད་ཆེ་བཞི་ཟེར་ཡ་དེ་དྭགས་པོ་རིན་པོ་ཆེ་ཁུ་དབོན་ལས་དངོས་སུ་ག་རེ་ཟེར་དངོས་སློབ་དེ་ཚོ་ནས་བརྒྱུད་པའི་ད་བརྒྱུད་པ་དེ་ཚོ་ལ་ཡ་ཨ་ནི་ཆེ་བཞི། དེ་ནས་དེ་དག་གི་ཡང་སློབ་ལས་བརྒྱུད་པའི་བརྒྱུད་པ་དེ་ཚོ་ལ་ཡང་ཆུང་བརྒྱད་ཟེར་དེ་འདྲའི་རིགས་ཅིག་ཆེ་ཆུང་གི་དབྱེ་བ་རུ་དེ་ད་དེ་འདྲའི་རུ་ཕྱེ་དགོས་མེད་འགྲོ་གསུངས་འདུག། And so therefore, the Tsalpa Kagyud, the Karma Kagyud, Baram Kagyud, and Phagdru Kagyud are the four elder Kagyud Che Zhi. These are, as we discussed, coming from the direct students of either Gampopa or his nephew. And also there is a tradition to count five Kagyud Che Nga, the five kind of early Kagyud schools, when we count Densa Kagyud as one of them. Main seat, main seat དེ་དྭགས་ལྷ་སྒམ་པོ། The main seat of Gampopa called Tagla Gampo. This, the Kagyud kind of lineage held in his own kind of main seat. And then the lineages that spread through the students of students of Gampopa, like especially the students of Pamo Tupa, were called the eight later Kagyus. བྱས་ཙང་ཅིག་ཆེ་བཞི་ཆུང་བརྒྱད་ཟེར་ཡ་དེ་ཡང་ཅིག་ག་རེ་ཞུ་བའི་འགྲེལ་བཤད་རུ་ཡག་པོ་མ་བརྒྱབ་ཤིང་ཡང་ཆེ་བཞི་ཆུང་བརྒྱད་ཟེར་ཆེ་ཆུང་ཐུག་བསྡད་པས་སོ་ཞེས་དེ་འདྲ་ཡང་བསམ་བཏང་གི་འདི་ཁ་ཤས་ཡོང་བསྡད་ཀྱི་ཡོད་ཟེར་བ། ཆེ་བཞི་ཟེར་དུས་ཙང་ནས་གོ་ག་རེ་ཞུ་རྩ་ཆེ་རུ་ཅིག་དང་གལ་ཆེ་རུ་ཅིག་ཆུང་བརྒྱད་ཟེར་དུས་ཙང་ནས་རྩ་ཆུང་བ་རུ་ཅིག་གལ་ཆུང་བ་སྟོབས་ཆུང་བ་རུ་དེ་འདྲ་ཅིག་ཡིན་པའི་ཅིག་ཚོར་སྣང་སྐྱེ་མི་སྲིད་པ་མ་རེད་པ། ད་དེ་འདྲའི་ཆེ་ཆུང་ཐུག་པའི་སྐད་ཆ་གང་ཡང་མ་རེད། ད་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན། དྭགས་པོ་རིན་པོ་ཆེ་ད་ཡིན་པ་བྱས། དྭགས་པོ་རིན་པོ་ཆེའི་སློབ་མ་རྗེ་སྒོམ་ཚུལ་དེ་ཕལ་ཆེར་དྭགས་པོ་རིན་པོ་ཆེའི་སློབ་མ་མང་ཆེ་གི་བླ་མར་མ་གྱུར་པ་ཡོད་མ་རེད། རྩ་ཆེན་པོ་ཞེ་པོ་ཅིག་ད་ཁོ་རང་གཉིས་པའི་ཁུ་དབོན་གཉིས་དེ་དྭགས་པོ་རིན་པོ་ཆེ་ཁུ་དབོན་གཉིས་དེ་ད་གང་ལྟར་ག་རེ་ཞུ་ཡ་ཅིག་ཐུགས་ཡིད་དབྱེར་མེད་འདྲ་པོ་ཅིག་བྱས་ཅིག་ཡོད་པ་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་སྐབས་དེ་དུས་ཙང་ནས་དྭགས་པོ་རིན་པོ་ཆེའི་སློབ་མ་མང་ཆེ་གིས་རྗེ་སྒོམ་ཚུལ་མ་བསྟེན་པ་ཕལ་ཆེར་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དྭགས་པོ་ཁུ་དབོན་གཉིས་དེ་གང་ལྟར་ད་གཅིག་པའི་བཟོ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་གི་དངོས་སློབ་དེ་ཚོ་ལ་ཡ་ཨ་ནི་དངོས་སློབ་དེ་ཚོ་ལས་བརྒྱུད་བསྡད་པའི་བརྒྱུད་པ་དེ་ལ་ཡ་ཆེ་བཞི། ཨ་ནི་དེའི་གི་ད་སློབ་མའི་སློབ་མ་ནས་བརྒྱུད་བསྡད་པ་དེ་ཚོ་ལ་ཡ་ཨ་ནི་ཆུང་བརྒྱད། ད་དེ་འདྲའི་རུ་ཅིག་མཚན་རུ་ཅིག་བཏགས་མེད་འགྲོ། ཨ་ནི་ད་ནང་བཞིན་ཁ་ཤས་བསམ་ན་ཆེ་བཞི་ཆུང་བརྒྱད་ཟེར་ཡ་ཐ་སྙད་དེ། ཨ་ནི་འཇམ་མགོན་བློ་གྲོས་མཐའ་ཡས་དང་ཨ་ནི་ག་རེ་ཞུ་བའི་མཁྱེན་བརྩེ་དབང་པོའི་བྱོན་པའི་རྗེས་ལ་བྱུང་བསྡད་ཡོད་ཐ་སྙད་རེད་མ་གཏོགས་དེའི་སྔོན་ལ་ཡ་ཆེ་བཞི་ཆུང་བརྒྱད་ཟེར་ཡ་ཐ་སྙད་ཡོད་མ་རེད་ཟེར། ད་དེ་འདྲའི་མཁས་པ་ཁ་ཤས་དེ་འདྲ་བཤད་ཀྱི་འདུག་ད་ཡིན་ནའི་དེ་ཏག་ཏག་རེད་འདི་ག་ཡིན་ན་བསམ་བསམ་བྱེད་འདུག་ག་རེ་ཟེར་ན། སྟག་ལུང་ཞབས་དྲུང་ངག་དབང་རྣམ་རྒྱལ། སྟག་ལུང་ཞབས་དྲུང་སྟག་ལུང་མཁས་པ་ཆེན་པོ་རེད། སྟག་ལུང་ཞབས་དྲུང་ངག་དབང་རྣམ་རྒྱལ་གྱིས་མཛད་པའི། སྟག་ལུང་གི་མཆོད་བརྗོད་ནང་ལ་སྟག་ལུང་ཞབས་དྲུང་ངག་དབང་རྣམ་རྒྱལ་མཛད་བཞག་པའི་ད་སྨོན་ལམ་ཡིན་ན་ཅིག་འདུག་ད་ག་ད་ག་ཞུ་བའི་ད་མ་ཚིགས་བཅད་ཅིག་དེའི་ནང་ལོགས་ལ་ཡང་ཆེ་བཞི་ཆུང་བརྒྱད་ཟེར་ཡང་ཚིག་དངོས་སུ་འདུག་སྟག་ལུང་ཞབས་དྲུང་ངག་དབང་རྣམ་རྒྱལ་དེ། ད་དུས་རབས་འདི་བཤད་སྟངས་ད་ཀརྨ་པ་སྐུ་ཕྲེང་10པའི་སྐབས་དུ་རེད་པ། འཇམ་མགོན་བློ་གྲོས་མཐའ་ཡས་ཀརྨ་པ་སྐུ་ཕྲེང་14འི་སྐབས་དུ་བ་བྱུང་བ་རེད། བྱས་ཙང་དེ་དུས་ཚོད་ལྟ་ཡོང་དུས་ཙང་ནས། དེའི་སྔོན་ནས་དེ་ཐ་སྙད་དེ་ཡོད་བསྡད་པའི་བཟོ་ཞིག་འདུག་ད་གང་ལྟར་ཡང་། ཆེ་ཆུང་སྐད་ཆ་ཡོད་མ་རེད། དཔེར་ན་ངས་ད་གིན་ཞུས་པ་ནང་བཞིན་ཆེ་བཞི་ཟེར་ལབ་ད་ལབ་གི་ཡོད་རེད། ཡིན་ནའི་ཆེ་བཞིའི་ནང་ད་བརྒྱུད་པ་ཁ་ཤས་ད་ལྟ་པའི་ག་རེ་ཞུ་རང་རྐང་ཚུགས་པ་རེད། དཀའ་ལས་ཁག་པོ་ཞེ་དྲག་འདུག་བ། དཔེར་ན་ཕག་གྲུ་བཀའ་བརྒྱུད་རུ་བྱས་ན་དམིགས་བསལ་ད་རང་རྐང་ཚུགས་པ་རེད་ཅིག་གང་ཡང་ཡོད་མ་རེད། ད་ཕག་གྲུ་བཀའ་བརྒྱུད་ཟེར་རང་རྐང་ཚུགས་པའི་བརྒྱུད་པ་རུ་ཅིག་ད་ཕལ་ཆེར་མེད་པའི་བཟོ་ཞིག་ད་དེ་ཅིག་འབྲི་གུང་དང་ཨ་ནི་གཞན་དག་ལ་ཕར་ཐིམ་པའི་བཟོ་ཞིག་འདི་ཅིག་མ་གཏོགས་རང་རྐང་ཚུགས་པ་ཅིག་ཕལ་ཆེར་མེད་པའི་བཟོ་ཞིག་ད་དེ་ཡིན་དུས་ཙང་ནས། ཁོ་ཡང་དུས་ཚོད་ཀྱི་འགྱུར་བ་དང་ཅིག་བླ་མའི་མཛད་འཕྲིན་ཆེ་ཆུང་ལ་བརྟེན་ནས་ཁོ་ག་རེ་ཞུ་མིང་ལ་ཁོ་ཆུང་བརྒྱད་བཏགས་ནས་མ་བཏགས་ནས་ཡང་དོན་ལ་ཁོ་རང་ག་རེ་ཞུ་ཅིག་ལུང་རྟོགས་ཀྱི་ཡོན་ཏན་མཛད་པ་འཕྲིན་ལས་དེ་དེ་དག་ཁོ་བསམ་གྱིས་མི་ཁྱབ་པ་ཡོང་བསྡད་ཡ་ཅིག་ཡོང་གི་རེད་པ། དེ་འདྲ་ཡིན་དུས་ཙང་ཡང་འདི་འདྲས་ཀྱི་བསམ་བློ་ཅིག་བཏང་དགོས་ཡ་ཡིན་པ་འདྲ། And it is very important to understand because when we talk about Chedje and Chungje, and sometimes it's misunderstood as the greater and kind of a lesser. It's not like that. Oh, yes, yes. Some version, they are translated something like greater and less, Lesser. Less, Lesser. Lesser. People misunderstand. Greater means greater, less, smaller, not important. So it's not like that. It's just that the lineages that comes from the students of Gampopa and his nephew, these are they called the eight, four, you know, kind of elder, not for greater, but for elder schools or sub-schools of Kagyu. And it is also important to understand that the nephew of Gampopa was somebody almost like equal or similar to Gampopa. And Gampopa and his nephew were teaching. There were no, you know, students of Gampopa who didn't receive teachings from his nephew as well. So they were like kind of more or less same or similar. And their students, their direct students, were the founders of the four elder or Chedje, Kagyu Chedje. And then the students of them, or especially the Phagmodrupa, they founded the founders of the other schools of, or other sub-schools of Kagyu. And because they were later or younger, therefore they were called Chungje. It's not that Chung is meant to be smaller or Less important. Less important or anything like that. This is very important to understand because there can be misunderstandings. And it is also, sometimes some people even said that this term of Chedje and Chungje was not there before. It only came after the Jamgon Kongtrul the Great and the Jamgon, Jamyang Khyentse the Great's time. They said that, you know, these terms were not there before the writings of the Jamgon Kongtrul. That, it seems, is not correct, because in the writings of Taklung Shabdrung Ngawang Namgyal, one of his writings, maybe it's a prayer or whatever, it's very clearly mentioned, the Chedje and Chungje. So therefore, you know, that Taklung Shabdrung Ngawang Namgyal was during the time of the 10th Karmapa, and the Jamgon Kongtrul was during the time of 14th Karmapa. So therefore, it cannot be, that cannot be true. བྱས་ཙང་སྔོན་མ་ང་ཚོ་ནི་བཀའ་བརྒྱུད་སྨོན་ལམ་གྱི་དེབ་ཨིན་ཇིའི་སྐད་ལ་ཡང་བསྒྱུར་བའི་སྐབས་སུ་ཨ་ནི་ཆེ་བཞི་ཆུང་བརྒྱད་ཟེར་ཡག་ཐ་སྙད་དེ་བེད་སྤྱོད་ད་ལྟ་ག་རེ་བྱེད་དགོས་འདུག་ཟེར་ང་ཚོ་སྐད་ཆ་རེ་བྱུང་བ་རེད། དེ་དུས་ཙང་ནས་ཨ་ནི་འདི་འདྲས་ཟེར་ཡག་ཅིག་ག་རེ་ཞུ་དགོས་རེད་ད། ག་རེ་ཞུ་དགོས་རེད། Four elder and eight younger ཟེར་ཡག་ཅིག་ད་ག་རེ་ཞུ་རྒན་གཞོན་འདྲ་ཅིག་རྒན་པ་བཞི་གཞོན་པ་བརྒྱད་ཟེར་ཡག་བཟོ་ཅིག་ད་དེའི་བཟོ་ཅིག་བཤད་པ་རེད། ད་དེ་དོན་ལ་འགྲིག་མེད་འགྲོ་སོང་ཙང་རུ་ཅིག་ཆེ་ཆུང་བཤད་ན་ཡང་ཁོ་སྟོབས་ཆེ་ཆུང་། སྙན་གྲགས་ཆེ་ཆུང་། ཨ་ནི་ཅིག་ཆོས་བརྒྱུད་ཀྱི་ཁྱབ་རྒྱ་ཆེ་ཆུང་ཟེར་བ་དེ་འདྲ་གོ་ས་རེད་པ། རྒན་གཞོན་ཟེར་ལབ་པ་ཡིན་ན། ཁོ་དྭགས་པོ་རིན་པོ་ཆེ་ཁུ་དབོན་ནས་མར་བརྒྱུད་བསྡད་པ་དེ་རྒན་པ་རེ་ཆགས་ཀྱི་ཡོད་རེད། བསླབ་པ་རྒན་པ་ཟེར་ན་འདྲ་འདུག་སློབ་མ་རྒན་པའི་གྲས་ཆགས་ཀྱི་ཡོད་རེད། དེའི་སློབ་མའི་སློབ་མ་ནས་མར་བརྒྱུད་ཡོང་དེ་གཞོན་པའི་བཟོ་ཆགས་ཀྱི་ཡོད་རེད། ད་རྒན་གཞོན་རེ་ཅིག་ལབ་ན། ཨ་ནི་ག་རེ་ཞུ་སྐད་བསྒྱུར་དུས་ཙང་ནས་སྟབས་བདེ་མེད་འགྲོ། ཐ་སྙད་དེ་བེད་སྤྱོད་བཏང་ན་དེ་འདྲ་བྱས་པ་ནི་ཡག་ག་མེད་འགྲོ། ངས་སྔོན་མ་ནས་ཅིག་དཔེ་མཚོན་རུ་བཤད། ད་དེ་ཕྱི་རྒྱལ་དུ་ཚོ་གོ་མ་རེད་པ། ཨ་ཚོ་གླིང་གེ་སར་རྒྱལ་པོའི་དཔེ་མཚོན་བཤད་དེ་རེད་པ། ད་སྔོན་མ་གླིང་ལ་ཆེ་རྒྱུད་ཆུང་རྒྱུད་འབྲིང་རྒྱུད་ཟེར་ཅིག་བཤད་ཀྱི་ཡོད་པ། ད་དེ་སྤུན་ཀྱག་རྒན་གཞོན་སྐད་ཆ་རེད་པ། མ་གཏོགས་ཅིག་ཆུང་རྒྱུད་ཡིན་ནས་ཆུང་དགོས་ཡ་རེད་པ། ད་སྐད་ཆ་ཡོད་མ་རེད་པ། གླིང་གེ་སར་རྒྱལ་པོ་དེ་ཅིག་གླིང་དཔའ་བརྟུལ་མང་ཆེ་བྲག་རིན་བྲག་རྩ་དེ་ཚང་མ་ལ་ཆུང་རྒྱུད་ཡིན་པ། བྱས་ཙང་འདི་དཔེ་མཚོན་རུ་བཤད། བྱས་ཙང་ ཅིག་མཚམས་མཚམས་བོད་སྐད་ནང་ལོགས་ལ་ཡང་ཆེ་ཆུང་ཟེར་ཡ་དེ་ཡང་རྒན་གཞོན་ལ་ཆེ་ཆུང་གོ་ཡ་ཡོད་དུས་འདི་རེད་བ། སྤུན་ཀྱག་ཆེ་ཡ་དང་སྤུན་ཀྱག་ཆུང་བ་དང་ཅི་ཟེར། ད་དེ་འདྲས་བསམ་བཏང་བ་ད་དེ་མང་པོ་ཞེ་དྲག་བཤད་ནས་ཆོག་ས་གི་མ། ད་གང་ལྟར་གཞི་རྩའི་ཆ་ནས་ད་གང་ལྟར་ག་རེ་ཞུ་ཡ་ཡང་མཚམས་མཚམས་ཁོ་དོན་དག་མེད་ས་ཡ་རྙོག་དྲ་དེ་འདྲས་བཟོ་ཡ་ཉེན་ཁ་ཡོད་རེད་པ། ང་དཔེ་ཆེ་ཤོས་ནི་ཅིག་ཡིན། སོ་སོ་ལ་ཡ་ཡོན་ག་རེ་ཞུ་ཡ་ཅིག་ག་རེ་ཞུ་ཡ་ད་ཆེ་བའི་ཡོན་ཏན་གང་མེད་ནས་ད་ང་བཀའ་བརྒྱུད་ཆེ་ཤོས་ནང་གི་གཅིག་ཡིན་མདོག་མདོག་རེ་བྱས་བྱས། ཨེ་ད་ཁྱེད་རང་ཆུང་སྐྱེས་རེད་དེ་ཤུན་དེ་གས་མ་རེད་ཟེར་མཁན་རུ་ཅིག་དེ་འདྲ་ཅིག་གི་ག་རེ་ཞུ་ཡ། ཁྱད་གསོད་དང་སྣང་ཆུང་རུ་བཏང་བཞག་ཡིན་དེ་ཡོང་མ་རེད། དེ་དམ་པའི་ངང་ཚུལ་དང་མི་མཐུན་པ་རེད། ཆོས་ཀྱི་ཚུལ་དང་མི་མཐུན་པ་རེད། དེ་འདྲས་མ་བྱས་ན་ཡག་པོ་རེད། གང་ལྟར་དེ་འགྲེལ་བཤད་དེ་ཚང་མས་ཡག་པོ་ཞིག་ཧ་གོ་ཐུབ་ན་ཡང་ང་ཚོ་ཅིག་བཀའ་བརྒྱུད་ནང་ཕན་ཚུན་ལ་ཡང་ཅིག་བསམ་བློ་གཏོང་སྟངས་རུ་དེ་ཡག་པོ་ཡོང་གི་རེད་པ། གཞན་མ་ད་ཁ་ཤས་བསམ་ལ་ཡང་ཅིག་ཆེ་ཤོས་ཆུང་སྐྱེས་ཟེར་ཡ་ད་གིན་ཞུས་པ་ནང་བཞིན་འཇམ་མགོན་བློ་གྲོས་མཐའ་ཡས་སྐབས་དུ་བ་བཟོས་བཞག་པའི་བཟོ་འདྲ་ཅིག་ཀརྨ་ཀམ་ཚང་གིས་བཟོས་བཞག་པའི་བཟོ་འདྲ་ཅིག་ཆེ་ཤོས་དེ་ཚོས་ཨེ་འབའི་ཆུང་སྐྱེས་མཐོང་ཆུང་བྱས་ནས་ཨ་ནི་ཆུང་སྐྱེས་པ་ཐ་སྙད་བཏགས་བཞག་རེད་ཟེར། དེ་འདྲས་ཀྱི་ག་རེ་ཞུ་བའི་དགོངས་ཚུལ་དེ་འདྲས་ཡོང་བསྡད་ཡོད་ས་རེད། དེ་འདྲས་རང་ཨ་ཡིན་ན་སོང་། ང་ལ་འདི་འདྲས་མེད་ད། གཞན་དག་འདི་འདྲས་ཡོང་ཡོད་ན་ག་ཤེས། So when we were translating the Kagyu Monlam book into English, we discussed about this quite a lot. And then we decided to translate the Che and Chung as elder and younger. As it said here, those who had the four elder and eight younger lineages. Because otherwise, you know, sometimes when we say greater and lesser, and then it kind of applies that the greater are kind of either more powerful or more famous or more widely spread, and then those who are called lesser. So therefore, that misunderstanding has to be cleared. It's very important because then those who kind of, it almost seems like, you know, these terms are made by those who belong to the four elder ones, Cheji, and then kind of telling that the others are kind of small or not so significant and things like that. And everybody should get this understanding or idea out of their mind, because otherwise it creates discord and it's not good. And also, when we talk about the Tibetan word Che and Chung, the Che and Chung doesn't always means the big and small or greater and lesser. There is a story of Ling Khesar, and in Ling Khesar, they have kind of three areas. Families. Three kind of family, three family areas called Chejut, Chungjut, and Dingjut. And these Chejut, Chungjut, and Dingjut are not like, Chungjut is kind of smaller or less because, but this Chejut is coming from the lineage of the elder brother, and the Chungjut is coming from the lineage of the younger brother. Actually, Chungjut are the more powerful one in that, you know, Ling Khesar's story. So therefore, this must be understood in that kind of context. Otherwise, it creates, you know, misunderstandings. So therefore, and then we kind of use it, kind of think that we are bigger than the others and others are smaller than us and things like that. So this misunderstanding has to be cleared. I didn't want to talk too much about this, but I think it's important to clear this misunderstanding. ད་དེ། བྱམས་ཆོས་དེ་བས་སྔ་སང་སང་བ་བཏང་བཞག་ན་ཨ་ནི་ཇ་ག་དུས་འཐུང་ནས་བློ་བདེ་བོར་འབྱོར་བ། ཡང་ཇ་འཐུང་སྙིང་འདོད་ནས་བྱམས་ཆོས་མ་བཏང་དེ་ག་ལ་གབ། Better to say the prayer for tea as quickly as possible so that they can take as whenever they get. ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་རྒྱས། མཛད་པའི་འོད་སྟོང་རྡོ་རྗེའི་གླིང་ལ་ཕོག། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད། བཀའ་བརྒྱུད་རིན་པོ་ཆེ་ལ་མཆོད་པ་འབུལ་ལོ། བྱམས་ཆོས་ཟེར་ཡ་དེ་གལ་ཆེན་པོ་རེད་གསུངས་འདུག་བ། བྱམས་ཆོས་ཟེར་ཡ་སྐོར་ག་ཞུ་སྐོར་གྱི་སྒྲིབ་པ་སྦྱང་ཡ་ལ་ཡ། ཨོ་དེ་ཉི་མ་ཟླ་བ་ཆ་དང་ཁ་ལག་ཟ་བསྡད་ཀྱི་ཡོད་རེད་པ། དེའི་མགོ་དེ་ལ་ཡ་ཁོ་བྱམས་ཆོས་ཤིག་བཏང་སྟེ་བླ་མ་དཀོན་མཆོག་ལ་ཕུལ་དམིགས་པ་རེ་བྱས་ཅི་ཟ་ཅི་འཐུང་གི་ཕུད་ཀྱིས་མཆོད་ག་དེ་འདྲ་བྱས་ན། ད་ཁོ་ག་རེ་ཟེར་དཀོར་གྱི་སྒྲིབ་པ་སྦྱངས། ཉི་མ་གཅིག་གིས་དཀོར་གྱི་སྒྲིབ་པ་ཁོ་སྦྱངས་འགྲོ་གི་རེད། ཇ་ལན་གཅིག་འཐུང་དཀོར་གྱི་སྒྲིབ་པ་ཡང་སྦྱངས། ཁ་ལག་ལན་གཅིག་ཟོས་པའི་དཀོར་གྱི་སྒྲིབ་པ་ཡང་སྦྱངས། འདི་བྱེད་ཀྱི་ཡོད་རེད། འདི་གལ་ཆེན་པོ་ཡིན་གསུངས་འདུག་བ། འདི་ཡིན་དུས་ཙང་ནས་ཁ་ཤས་ཅིག་བྱམས་ཆོས་བཏང་ལོང་མེད་ལམ་སང་པས། ད་ཡོད་ཞུ་ད་མང་པོ་བཤད་འདུག་དེ་བསྒྱུར་མི་དགོས་བྱས། བསྒྱུར་མི་དགོས་བྱས། It's not necessary to translate. This is secret. Top most secret. But it is very important to do the བྱམས་ཆོས. Secret, secret. No, no, no. དེ་ནས། ད་དེ་ནས་ནང་ཚན་ད་དེའི་ནང་ནས་ཅིག་ཀརྨ་བཀའ་བརྒྱུད་དེ་རེད་ཁོ་དེ་སྐབས་སུ་བབ་པ་རེད་ཅིག་ཡིན་དུས་ཙང་ནས་ཡང་ཁོ་ཅིག་ཕར་ཅིག་འགྲེལ་བཤད་རེ་ཏོག་ཙམ་བརྒྱབ་པ་ཡིན་ན། དེ་ནས། Since this is the kind of Karma Kagyu kind of gathering, maybe it's useful to explain a little bit more about that. ད་དེ་ལ་སྒྲུབ་བརྒྱུད་ཀརྨ་ཀམ་ཚང་ཞེས་མཚན་གསོལ་གྱི་འདུག་བ། ཀརྨ་ཀམ་ཚང་ཟེར་བ་དེ་ག་རེ་ཟེར་ན། སྐམ་པོ་གནས་ནང་ལ་ཚང་བཅས་ནས་བསྡད་པ་ཡིན་ཙང་ཨ་ནི་ཀརྨ་ཀམ་ཚང་། ག་རེ་ཟེར་ན་འདི། རྗེ་དྭགས་པོ་ལྷ་རྗེ་གིས་ཁམས་པ་དབུས་གསལ་ལ་ཡ། ཁྱོད་སྒྲུབ་པ་ཁམས་ཀྱི་སྐམ་པོ་གངས་རིར་ཕྱིན། འགྲོ་དོན་དབུས་གཙང་ཁམས་གསུམ་ཁྱབ་པར་འབྱུང་། ལུང་བསྟན་པ་ནང་བཞིན། ད་གང་ལྟར་སྒྲུབ་པ་དེ་བླ་མའི་བཀའ་དགོངས་པའི་གཞི་བཟུང་བྱས་རྗེས་སྒྲུབ་པ་སྐྱོན་ས་དེ་ཨ་ནི་ཁམས་དེང་སང་ལི་ཐང་གི་ཁོངས་ནས་བརྩིས་འདུག་བ། བྱས་ཙང་དེ་ལི་ཐང་ཁོངས་ལ་ཡ་ཨ་ནི་སྐམ་པོ་གངས་རི་ཟེར་ཆོག་རེད། དེ་བདེ་མཆོག་གི་གནས་ཡིན་པ་རེད། བྱས་ཙང་བདེ་མཆོག་གི་གནས་དེ་ལ་ཡ་ཁོང་སྒྲུབ་པ་སྐྱོན་བྱས། ད་གང་ལྟར་ཁོང་གི་གར་ཤོག་ཡ་ད། རྟོགས་པ་རྙེད་ས་རེད་པ་དེ་ཕལ་ཆེར་སྐམ་པོ་གངས་ར་ལ་ཡིན་པ་རེད། བྱས་ཙང་སྐམ་པོ་གངས་ལ་ཡ་གནས་བཅས་ནས་གནས་བཅས་པའང་ཚང་བཅས་ནས་བསྡད་པ་ཡིན་དུས་ཙང་ནས་ཨ་ནི་ཀརྨ་ཀམ་ཚང་བྱས་བྱས་མཚན་ཐོགས་པ་ཡིན་པ་རེད། དེ་ཡིན་དུས་དེའི་བརྒྱུད་པ་དེ་ལ་ཡ་ཨ་ནི་ཀརྨ་ཀམ་ཚང་ཟེར། So, the name Karma Kamtsang, or སྒྲུབ་བརྒྱུད་ཀརྨ་ཀམ་ཚང། The practice lineage. The practice lineage of Karma Kamtsang. Karma Kamtsang is because the Karma, the Karmapa, and Kamtsang is, Kam is coming from Kambo, Kambo Kangra. That's the name of a place in Lithang in eastern Tibet, in Kham. And Tsang means that the Karmapa kind of found this as his place. Tsang means like a place or net, net, net. Or like a nest. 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 So the nesting in Kambo Kangra, that's why called Kamtsang. And this Kambo Kangra is regarded as one of the kind of the sacred places of Chakrasamvara. And also, Gampopa predicted, Gampopa told the Karmapa, the first Karmapa, Karmapa Thuisan Chenpa, that you should go and practice in Kham. Kham, Kambo Kambo Kangra. And then your, you know, your activity will spread all over Tibet, in all the three regions. So therefore, it seems that the place where the Karmapa actually got the realization, the final or ultimate realization, is also in that place, in Kambo Kangra. ད་ཀརྨ་ཀམ་ཚང་ཟེར་ཡ་དེ་ཡང་ཀརྨ་བཀའ་བརྒྱུད་ཟེར་ཡ་དེ་ཡང་རེད། ཀརྨ་བཀའ་བརྒྱུད་ཟེར་ཡ་དེ་ཡང་དེ་ཡང་འགྲེལ་བཤད་རེ་ཅིག་བརྒྱབ་པ་ཡིན་ན། དུས་གསུམ་མཁྱེན་པའི་གི་མཚན་ལ་ཡང་ཀརྨ་པ་ཟེར་ཡ་མཚན་དེ་དངོས་སུ་ཡོངས་གྲགས་སུ་མེད་པ་ཡིན་པ་རེད། དེ་ནས་རིན་པོ་ཆེ་ཇ་བླུགས་མི་འདུག་ཨེ་དགེ་རྒྱུ་སྐད་མ་འཇོན་ཏེ་ང་ག་ཅོར་ཏེ། ཁོང་འདི་ཅི་པན་ལས་རེ་ཁྲོབ་ཏེ། ཇ་བླུགས་ཇ་བླུགས། ཇ། རིན་པོ་ཆེ། དེ་ནས་ཡོངས་གྲགས་སུ་མཚན་ལ་ཡང་ཀརྨ་པ་གསོལ་མེད་པ་ཡིན་པ་རེད། བྱས་ཙང་གྲུབ་ཆེན་ཀརྨ་པ་ཞེས་ཁོང་གི་མིང་ཡོངས་སུ་གྲགས་པའི་ཀརྨ་པ་གསུང་དགོས་ཡ་དེ་ཁོང་ལ་ཡང་ཀརྨ་པའི་མཚན་དེ་བས་ད་ཡོངས་གྲགས་སུ་བས་གར་ཤོག་ཡ་མང་ཚོགས་ཚང་མས་རིན་པོ་ཆེ་ཀརྨ་པ་ཞེས་ཞུ་བསྡད་ཡ་ཅིག་བྱུང་ཡིན་པ་རེད་བ། དེ་ནས་ཡིན་དུས་ད་ལྟ་དེ་མིང་ཐོགས་དགོས་ཡ་དེ་ཡང་ཅིག་འགྲེལ་བཤད་རྒྱག་སྟངས་མང་པོ་འདུག་ཁ་ཤས་ཟེར་ན་ད་ཀརྨ་དགོན་ལ་ཡང་རྒྱུན་རིང་པོ་བཞུགས་པ་ཡིན་ཙང་ཨ་ནི་དེ་ལ་ཡང་རྒྱུན་རིང་པོ་བཞུགས་པ་ཡིན་ཙང་ཁོང་ཀརྨ་པ་མཚན་ཐོགས་པ་རེད་ཟེར་རོ། ཡོངས་གྲགས་མཚན་ཐོགས་སྟངས་རེད་དེ་འདྲས་རེད་ཟེར་ཅིག་ད་ཡིན་ན་ཡང་དོན་དུ་ཀརྨ་པ་ཟེར་ཡག་གི་མཚན་དེ་དུས་གསུམ་མཁྱེན་པའི་སྐབས་ནས་ཡོད་པ་ཡིན་པ་རེད། དུས་གསུམ་མཁྱེན་པའི་ཅིག་དུས་གསུམ་མཁྱེན་པ་དགུང་ལོ་16་ལ་ཡ་ཨ་ནི་སྤྲེལ་དཀར་བྲག་ཏུ་གཙུག་ཕུད་བཞེས་པའི་སྐབས་ལ་ཡིན་ན་ཡང་ཅིག་དག་སྣང་རབ་བྱུང་ཞིང་དེའི་སྐབས་ལ་ཡིན་ན་ཡང་ཨ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་པར་མངའ་གསོལ་ནས་ཨ་ནི་ཀརྨ་པའམ་ལས་བྱེད་པའམ་ད་ལས་ཀ་བྱེད་མཁན་རབ་ཅིག་ད་དེ་འདྲ་ཅིག་ཡིན་པར་གར་སོ་དག་སྣང་རབ་དེ་སྔོན་མ་ནས་བྱུང་ཡིན་པ་རེད། སྐུ་ཚེ་སྔོན་མ་ད་ཡིན་ན་ཡོངས་གྲགས་ལ་མང་ཚོགས་ཀྱིས་ཨ་ནི་ཀརྨ་པ་ཀརྨ་པ་ཞུ་ཡ་དེ་ཀརྨ་པ་ཀརྨ་པ་སྐུ་ཕྲེང་ད་ཀརྨ་པ་སྐུ་ཕྲེང་གཉིས་པ་ཟེར་མི་འདུག་བྱས་ཙང་ཀརྨ་པཀྵིའི་སྐབས་བྱུང་ཡིན་པ་རེད། བྱས་ཙང་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལོགས་ལ་ཡ་ཀརྨ་པ་སྐུ་ཕྲེང་དང་པོ་དེ་ཀརྨ་པཀྵི་ལ་ཡ་ངོས་འཛིན་ཞུ་ཡ། ཞྭ་ནག་ཅོད་པན་འཛིན་པ་སྐུ་ཕྲེང་དང་པོ་དེ་དུས་གསུམ་མཁྱེན་པར་ངོས་འཛིན་ཞུ་ཡ། ད་འདི་འདྲས་ཀྱི་ཁོ་རང་ལོ་རྒྱུས་ཀྱི་ཡིག་ཚང་ནང་ལ་འདི་ཡོད་པ་ཡིན་པ་རེད། ད་དེ་ཧ་གོ་དགོས་ཡ་ཅིག་རེད། So then, maybe it's also good to explain a little bit the name Karma Kagyu. Now Karmapa, the first Karmapa, Dusum Khyenpa, didn't have the name Karmapa as kind of the popular, he was not popularly known as Karmapa. Although he had received this name when he had this vision of the Dakinis and things like that, and then he was kind of given this name of Karmapa as the kind of the performer of the activities of all the Buddhas. So this name was there, but it was not well known. Everybody didn't know of this name Karmapa. So therefore, you know, when we say Karma Kagyu, some people say that the Karma Kagyu, it became Karma Kagyu because the Karmapa was long time residing in the Karma Gön, and because of that, then the name for the lineage became Karma Kagyu. But there are also, there are some, you know, historians, kind of, according to some historians, the popular name of Karmapa was only given to the second Karmapa, the Karma Pakshi. So there are some historians who regard the Karma Pakshi as the first Karmapa, but the Dusum Khyenpa as the first holder of the black crown. So therefore, you know, the Karmapa became most popular during the time of the second Karmapa. So therefore, there are different kind of different ways of explaining this. ད་དེ་ནས་སྤྱི་བཏང་གི་དེ་ནས་ད་ཀརྨ་པ་སྐུ་ཕྲེང་ད་རིམ་བྱོན་དེ་ལ་ཡང་ཨ་ནི་སྐུ་ཕྲེང་ག་ཚད་བར་དུ་བྱོན་གྱི་རེད་ཟེར། འདི་ད་ཁོ་ལུང་བསྟན་འདྲ་མི་འདྲ་མང་པོ་བཞག་ཡོང་གི་ཡོད་རེད། མཆོག་གྱུར་གླིང་པའི་ལུང་བསྟན་གཅིག་ནང་ལོགས་ལ། སྐྱེ་བ་བདུན་ལ་སྤྲུལ་བརྒྱུད་13་འབྱུང་། བྱས་ཙང་ད་ཀརྨ་པ་སྐུ་ཕྲེང་དང་པོ་ནས་མར་བརྩིས་པའི་སྐུ་ཕྲེང་བདུན་པ་བར་དུ་ཨ་ནི་ད་སྐུ་ཡི་ཡང་སྲིད་ཕེབས་བྱས་ཨ་ནི་ད་སྐྱེ་བ་བཞེས་ནས་སྐུ་ཡི་ཡང་སྲིད་ཕེབས་ནས། ཡང་སྲིད་ཀྱི་རྣམ་པ་བྱས་ནས་ཨ་ནི་པའི་གར་ཤོར་ཀརྨ་པའི་སྤྲུལ་སྐུ་འབྱུང་གི་རེད། དེའི་ཕྱིན་ཆད་ལ་ཀརྨ་པ་མི་བསྐྱོད་རྡོ་རྗེ་ནས་མར་བྱས་ནས་ཨ་ནི་ཀརྨ་པའི་ད་གར་ཤོར་ད་སྤྲུལ་པའི་སྐུ། ད་སྤྲུལ་པའི་སྐུ་ཡི་རྣམ་པ་བྱས་ནས་སྤྲུལ་པའི་སྐུ་13་གྱི་བར་དུ་འབྱུང་གི་རེད་ད། 13་བྱས་ད་21 22་ཆགས་ཀྱི་མ་རེད་པ། ཆགས་ཀྱི་རེད་པ། མི་བསྐྱོད་རྡོ་རྗེ་ནས་མར་གཅིག་གཉིས་བརྩིས་ནས་21 22་ཆགས་ཀྱི་རེད་པ། 20། 13 20 རེད་པ། རེད་པ། ཨོ་ད་དེ་འདྲའི་རེད་པ། ད་ཨ་ནི་ད་ནང་བཞིན་མཆོག་གྱུར་གླིང་པའི་ཡང་ལུང་བསྟན་གཅིག་ནང་ལ་21་བར་དུ་འབྱུང་ཡ་ཡོད་པ་གསུངས་འདུག་བ། ཨ་ནི་ཡང་ལྔ་པ་དེ་བཞིན་གཤེགས་པ་ལ་ཡང་25འི་བར་དུ་འབྱུང་ཡ་ཡོད་པ་མཁའ་འགྲོའི་ལུང་བསྟན་ཡོད་གསུངས། ཨ་ད་ནང་བཞིན་གྲུབ་ཆེན་ག་རེ་འགོ་དེ་གྲུབ་ཆེན་ཆུ་བུར་པ་མ་རེད། གྲུབ་ཆེན་ཉག་རེ་སེ་བའི་ལུང་བསྟན་ནང་ལོགས་ལ་ཡ་ཨ་ནི་ཀརྨ་པ་པའི་1002་ཀྱི་བར་དུ་འབྱུང་ཡ་ཡོད་གསུངས་འདུག་བ། གྲུབ་ཆེན་སུ་གསུང་གོ། གྲུབ་ཆེན་ཉག་རེ་སེར་པོ། ལགས་སོ། ཉག་རེ་སེར་པོ། ལགས་སོ། གྲུབ་ཆེན་ཉག་རེ་སེར་པོའི་ལུང་བསྟན་ནང་ལ་ཀརྨ་པ་1002་ཀྱི་བར་དུ་འབྱུང་ཡ་ཡོད་གསུངས། ད་དེ་སྐོར་འགྲེལ་བཤད་རྒྱག་སྟངས་མི་འདྲ་རུ་ཅིག་ཡོད་རེད། དང་པོ་སྤྲུལ་བརྒྱུད་བདུན་གྱི་བར་དུ་མ་གཏོགས་འབྱུང་གི་མེད་ཟེར་ཡ་དེ། ཀརྨ་པའི་སྐུ་ཡི་སྐྱེ་བ་བཞེས་པ་ལ་ཡང་སྲིད་བརྒྱུད་མར་བཞེས་པ་ལ་དགོངས་ནས་ད་གསུངས་པའི་བཟོ་ཅིག་སྤྲུལ་བརྒྱུད་བདུན་གྱི་བར་དུ་མ་གཏོགས་འབྱུང་གི་མེད་ཟེར་ཡ་ཅིག་ལུང་བསྟན་བྱས་ཡོད་རེད། གུ་རུའི་ལུང་བསྟན་ཅིག་དེ་ཕལ་ཆེར་ད་ཡང་སྲིད་བཞེས་ནས་ཕེབས་ཡ་དེ་འདྲ་ད་བདུན་གྱི་བར་དུ་མ་གཏོགས་འབྱུང་གི་མེད་ཟེར། དེ་ནས་མར་ཨ་ནི་ཅིག་སྤྲུལ་སྐུའི་རྣམ་པ་བྱས་ནས། སྤྲུལ་པའི་རྣམ་པ་བྱས་ནས་ཕེབས་ཀྱི་ཡོད་ཟེར་རུ་ཅིག་ཀརྨ་པའི་མཚན་བཞེས་བྱས་ནས་སྤྲུལ་པའི་རྣམ་པ་བྱས་ནས་ཕེབས་ཀྱི་ཡོད་པ་ཅིག་ད་དེ་ནས་མར་1002་ཟེར་ཡ་ད་བས། ཕལ་ཆེར་དེ་གི་ཚང་མ་རོ་ཡིན་གཅིག་མིན་གཅིག་ཀརྨ་པའི་མཚན་རུ་བཞེས། ཨ་ནི་ཀརྨ་པའི་ཁྲི་འཛིན་ནས་དེ་འདྲ་ཅིག་བྱེད་དགོས་ཡ་ངེས་པ་མེད་པའི་བཟོ་ཅིག་ད་མདོར་ན་ཀརྨ་པའི་ཅིག་མཛད་པ་འཕྲིན་ལས་ཁོ་རང་གི་ཅིག་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ག་རེ་ཞུ་བའི་དགོངས་པ་བསྒྲུབས་ནས་མཛད་འཕྲིན་བསྐྱང་ཡ་དེ། ཨ་ནི་སངས་རྒྱས་1000་གི་བསྟན་པ་མ་རྫོགས་ཀྱི་བར་དུ་དེ་སྲིད་དུ་ཨ་ནི་བསྐྱང་གི་ཡིན། སངས་རྒྱས་1000་གི་བསྟན་པ་རྫོགས་ན་ཡང་ད་དུང་ཅིག་འཁོར་བ་ག་རེ་ཞུ་བའི་འཁོར་བའི་མཐའ་ལ་ཐུག་གི་བར་དུ་མཛད་འཕྲིན་སྐྱོང་གི་རེད་པ། ད་གང་ལྟར་དེ་འདྲ་བྱས་ནས་ག་རེ་ཞུ་ད། ཀརྨ་པའི་སྐུ་ཕྲེང་ད་དེ་འདྲས་ཕེབས་ཡ་ཡོད་བསྡད་པ་ཡིན་པ་རེད། So, about the Karmapas, the lineage of the Karmapa and the kind of the consequent reincarnations of the Karmapa, there are different predictions. According to one prediction of Terton Chokgyur Lingpa, it says that for seven generations, for seven times, the Karmapa's kind of rebirth will be there. And then there will be incarnations or reincarnations for 13 times. Okay. So now this needs to be explained. No, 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 not incarnation. It's a manifestation. Manifestation. 13. So the first seven Karmapa, there are also one prediction from Guru Rinpoche, which says that the Karmapa will have only seven reincarnations or seven times reincarnations. And then another saying that there will be 13 times manifestations of the Karmapa. Now this, it seems that for seven, till to the seventh Karmapa or till to the eighth Karmapa, it is regarded as the kind of the actual reincarnations, the rebirths of the Karmapas. And from then its manifestations or the Nirmanakaya form, that's up to another 13. And there are other predictions or the visions of Terton Chokgyur Lingpa, which talks about 21 Karmapas. And then there is also a prediction that the fifth Karmapa received, which talks about 25 Karmapas. And then there are also a prediction by the Drupchen Nyagre Sewo, which says there will be 1,022 Karmapas. No, no, 1,002 Karmapas. 1,002 Karmapas. So these seems to be of slightly different kind of, when we say 1,002, then it is not that, you know, maybe those are not kind of holding the Karmapa's throne or anything like that, but will be actually performing the Karmapa's activities. And therefore it is said that the Karmapa's activities will not finish until all the activities of the 1,000 Buddhas, and also sometimes until the whole kind of, the whole of the sentient beings, all of the sentient beings in the whole universe is liberated, the Karmapa's activities will not end. So therefore, this has to be understood from that point of view. སྐབས་འདི་ལ་ཡང་འགྲེལ་བཤད་གཅིག་རྒྱབ་དགོས་ཡ་གཅིག་ག་རེ་འདུག་ཟེར་ན། ང་ཚོ་སྤྲུལ་སྐུ་ཟེར་ཡ་དེ་སྐུ་སྐྱེ་ཟེར་ཡ་དེ་ཡང་དབྱེ་བ་རེ་ཕྱེ་དགོས་ཡ་གཅིག་རེད། There is, I think, something we must kind of little bit make a difference between the Tulku and Kushe. The manifestation and the reincarnation. One is reincarnation, Kushe is reincarnation or the rebirth, and Tulku is like manifestation. སྤྲུལ་སྐུ་ཟེར་ཡ་དེ་སྤྲུལ་གཞི། སྤྲུལ་གཞི་གཅིག་ལས་ད་སྤྲུལ་པ་དུ་མ་འབྱུང་ཡ་ཡོད་རེད། སྤྲུལ་གཞི་བེ་སིག་ག་རེ་མེ་ནི་ཕེ་སི་ཊེ་ཤན་དེ་ཁོའི་མེ་ནི་ཕེ་སི་ཊེ་ཤན་མང་པོ་ཞིག་རེད་བ། ད་དེ་ལ་ཡང་སངས་རྒྱས་འཕགས་པ་འདྲ་པོ་ཅིག་ཡིན་ན། ད་སྤྱིར་བཏང་དགྲ་བཅོམ་པ་འདྲ་པོ་ཅིག་ཡིན་ན། ཨ་ནི་ཁོ་སྤྲུལ་པ་ད་དུ་མ་བསྟན་ཆོག་གི་རེད་བ། ཡིན་ན་ཡང་སྤྲུལ་པ་དེ་ཚོས་ཁོ་རང་གི་ཨ་ནི་ག་རེ་ཆོག་རང་དབང་གི་སྒོ་ནས་བསམ་བློ་བཏང་ཐུབ་ཀྱི་མ་རེད། སྤྲུལ་གཞི་དེས་བསམ་བློ་གང་བཏང་མིན་དེ་མ་གཏོགས་ཁོ་རང་ཚོས་རང་དབང་གི་སྒོ་ནས་ཅིག་བསམ་བློ་བཏང་ལས་ཀ་བྱས་རུང་དེ་གལ་ཆེ་ཆོག་གི་མ་རེད། ད་ག་འདྲ། གཞི་རྩ་ཁོ་རང་འགུལ་སྐྱོད་མ་རྒྱག་ཞིང་སྤྲུལ་གཞི་ཁོ་རང་འགུལ་སྐྱོད་མ་རྒྱག་ན་ཁོས་ཁོ་རང་གི་རང་དབང་གི་སྒོ་ནས་བསམ་བཏང་ཐུབ་མ་རེད་ཟེར་འདུག་བ། སངས་རྒྱས་འཕགས་པས་ཨ་ནི་ཁོ་སྤྲུལ་པ་དེ་ཚོ་ཡིན་ནའི་ཁོ་རང་རང་དབང་གི་སྒོ་ནས་ད་བསམ་བློ་བཏང་ནས་ཨ་ནི་ཁོ་རང་བྱེད་ཐུབ་རེད་ཟེར་འདུག་བ། ད་དེ་སྤྲུལ་པ་དེ་བྱས། སྐུ་སྐྱེ་ཟེར་དུས་ཙང་ནས་སྤྲུལ་གཞི་ཁོ་རང་ཡང་བསྐྱར་བའི་སྐུ་སྐྱེ་བ་བཞེས་ནས་སྐུ་འཕོས་ནས་ཡང་བསྐྱར་སྐུ་སྐྱེ་བ་བཞེས་པ་དེ། ད་གང་ལྟར་སྤྲུལ་གཞི་ཁོ་རང་ཕེབས་ཡོང་དགོས་རེད་བ། སྤྲུལ་པ་ཟེར་དུས་ཙང་ནས་སྤྲུལ་གཞི་ཁོ་རང་ཕ་གིར་ཡོད་པ་བྱས། དེའི་བས་སྤྲུལ་པ་འདྲ་མི་འདྲ་མང་པོ་བསྟན་ཡོང་། སྤྲུལ་གཞི་ཁོ་རང་དཔེར་ན་རྒྱ་གར་འདྲ་པོ་ཅིག་ལ་ཡོད་པ་ཡིན་ན་སྤྲུལ་པ་དེ་ཨ་མི་རི་ཀ་འདྲ་པོ་ཅིག་བཏང་ཆོག་གི་རེད་བ། ད་ཡིན་ནའི་ག་རེ་ཟེར་རེད། ད་སྐུ་སྐྱེ་ཟེར་ཡ་དེ་ག་རེ་ཟེར་ན། ཡིན་གཅིག་མིན་གཅིག་ཁོ་རང་ཨ་མི་རི་ཀ་སྐྱེ་བ་བཞེས་པ་ཡིན་ན། སྤྲུལ་གཞི་ཁོ་རང་ཨ་མི་རི་ཀར་ཕེབས་དགོས་ཡ་རེད་ཅིག་ད་ག་ད་ད་ག་རང་ཡིན་དགོས་ཡ་སོ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ན་སྤྲུལ་པ་དང་སྐུ་སྐྱེ་ཟེར་ཡ་དེ་ཡང་ཁྱད་པར་རེད། དེ་འདྲ་ཅིག་ཡོང་དགོས་འདུག་དེ་ཁྱད་པར་ཆེ་ཤེས་དགོས་འདུག So this Tulpa and དེ་འདྲ་ཡིན་དུས་ཙང་ནས་མི་གཅིག་ལ་ཁོ་ནུས་པ་ཡོད་མཁན་ཞིག་ཡིན་ན་ད་སྤྲུལ་པ་སྟོན་ནུས་མཁན་ཅིག་གི་གང་ཟག་ཅིག་ལ་ཁོ་སྤྲུལ་པ་མང་པོ་ཡོང་ཆོག་རེད། ད་དེ་འདྲ་ཡིན་དུས་ཙང་ནས་ཅིག་སྐུ་གསུང་ཐུགས་ཀྱི་སྤྲུལ་པ་ཟེར་དེ་མང་པོ་འདུག་ག་ཨོ། སྤྲུལ་པ་སྟོན་ནུས་མཁན་ཅིག་ལ་ཁོ་སྤྲུལ་པ་མང་པོ་སྟོན་ཆོག་རེད། སྤྲུལ་པ་སྟོན་མི་ནུས་མཁན་ཅིག་ལ་ཨ་ནི་ཁོ་འདི་ངའི་སྤྲུལ་པ་ཡིན་ཕ་གི་ངའི་སྤྲུལ་པ་ཡིན་ཟེར་ན་ཁོ་རྫུན་བཤད་དེ་ག་རེ་མ་གཏོགས་ཆེ་བ་མ་རེད་པ། ད་འདི་འདྲ་བྱས། So the Tulku or the Tulpa has to have a Tulji, the one basic kind of a being from which then the manifestations happen. And now to give an example, it is said that if there is an Arhat, Arhats can also have manifestations of the Tulpas. But there, then, the Tulpas or the manifestations cannot independently think and act. These manifestations will act only if the basic or the main, the base of the Tulpa, the person who is making that manifestation acts, then only they can act. They do not have an independent kind of activity. But when that person is much more advanced and become a kind of a Buddha. Buddha or a highly realized being, then the manifestation can act independently. So one, you know, one great kind of master or a enlightened being or the Buddha can have many manifestations, and each of these manifestations can act independently as they need to. But when we talk about the Kushe, or the rebirth, then that the basic kind of person, the main kind of individual, himself or herself takes birth in another form. So therefore, for an example, if I was somebody who has the capacity to manifest as a Tulku, then I could be in India and I could send one manifestation in America and one in somewhere else, and they can act according to their way of needs and things like that. But if I am taking the rebirth or the Kushe, then I have to myself be reborn in America. So I can't be two, one here and one there. So when we talk about Tulpa, then there can be many Tulpas. So therefore we talk about, like, the manifestation of body, speech, mind, activity, and things like that. So these things can happen if that person has that capacity or that level of realization. If one doesn't have that level of realization, then you cannot manifest. But if you have that, then one can manifest. ཨ་ཡ། ད་ཡང་ཁོ་ཅིག་སྤྲུལ་པ་ཟེར་ཡ་དེ་མཚམས་མཚམས་ང་ཚོ་མིང་བཏགས་སྟངས་དེར་འབྲེལ་བ་རྒྱུ་མཚན་དང་འབྲེལ་པ་རྒྱུ་མཚན་དང་ཅིག་མང་པོ་བཤད་ཡོད་པ། འབྲེལ་བ་རྒྱུ་མཚན་གྱི་སྒོ་ནས་མིང་བཏགས། འབྲེལ་པ་རྒྱུ་མཚན་གྱི་སྒོ་ནས་མིང་བཏགས་ཟེར་མིང་བཏགས་སྟངས་མང་པོ་ཡོད་པ། དེ་འདྲའི་གི་ཐོག་ནས་ཡང་ཅིག་སོ་སྐྱེ་ཕལ་པ་ལ་ཡང་དེ་ནི་དཔེ་སྤྲུལ་སྐུ་བྱས་བྱས་དེ་འདྲའི་གི་མཚན་གསོལ་ཡ་དེ་ཡོང་བསྡད་ཡོད། སོ་སྐྱེ་ཕལ་པ། ད་ནི་དཔེ་ཅིག་གི་སྐྱེ་བ་སྔོན་མ་ཅིག་བསྟན་པ་དང་འགྲོ་བའི་དོན་དུ་སྨོན་ལམ་རྒྱ་ཆེན་པོ་སྨོན་ལམ་རླབས་པོ་ཆེ་བཏབ་བཞག་པ། ད་གང་ལྟར་ཁོ་ཚུལ་ཁྲིམས་གཙང་མ་རུ་འདི་འདྲ་བྱས་པ་ཡིན་ན་སླར་ཡང་ཁོ་ཅིག་བདེ་འགྲོའི་ལུས་རྟེན་བཟང་པོ་ལ་སྐྱེ་སྲིད་པ་རེད་བ། ད་ནི་ཅིག་སྔོན་གྱི་སྨོན་ལམ་གྱི་མཐུ་ལ་བརྟེན་ནས་ཁོ་བསྟན་འགྲོའི་དོན་རླབས་པོ་ཆེ་བྱེད་ནུས་ཀྱི་ད་ཁོ་ག་རེ་ཅིག་ས་བོན་རུ་ཅིག་ནུས་པ་རུ་ཅིག་ཡོད་པ་དེ་ནི་ཡོང་སྲིད་ཀྱི་རེད་བ། ད་དེ་འདྲ་ཅིག་ཡོང་བ་ཡིན་དུས་ད་དེ་གང་ཟག་ཡང་མཁྱེན་པ་ཅན་གཞན་ཞིག་གིས་དེ་དགོངས་ནས་གང་ཟག་དེ་བའི་ག་རེ་ཟེར་བསྟན་འགྲོའི་དོན་བྱེད་ནུས་པ་ཡིན་པའི་གང་ཟག་ཁྱད་པར་ཅན་ཡིན་པ་དགོངས་ནས་འོ་ད་དེ་ལ་ཡང་སྤྲུལ་པའི་སྐུ་ཟེར་བའི་སྤྲུལ་སྐུ་ཟེར་མིང་བཏགས་བཞག་པ་དེ་ཡོང་སྲིད་རེད། ཁོ་སྤྲུལ་སྐུ་ཟེར་མིང་བཏགས་ནས་ཡང་ཁོ་ཅིག་ཡོད་རེད་པ། ད་ཁོ་ར་དང་པོ་ནས་གཞི་རྩའི་ཆ་ནས་ནུས་པ་ཡོད་པའི་སྒང་ལ་སྤྲུལ་སྐུ་ཟེར་མིང་བཏགས་བཞག་ན་ཁོ་དེ་ཅིག་ག་རེ་ཟེར་མང་ཚོགས་ནང་ལོགས་ལ་ཁོ་ལ་ཡ་ཅིག་ག་རེ་ཟེར། གཉིས་བཀུར་རུ་ཅིག་སླེབས་བྱས་ཁོ་ནུས་པ་དེ་ཤུགས་ཆེ་རུ་འགྲོ་ཡ་རུ་ཅིག་འགོར་བ། ད་དེ་འདྲའི་ཡང་ཡོང་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙ་ནས་ཡིན་གཅིག་པའི་སྤྲུལ་སྐུ་ཟེར་དུས་ཙ་ནས་ཡིན་ཚད་ཚང་མ་ལོག་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནམ་མཁའ་ནས་མར་བྱ་ཐོག་བབས་ཀྱི་ཚུལ་དུ་ཡོང་དགོས་ཡ་ཟེར་མཁན་ཡོད་ཀྱི་མ་རེད། དེ་འདྲ་ཡིན་དུས་ཙ་ནས་ཡང་ས་གཞི་ནས་ཡང་འབུ་ཐོན་པ་ནང་བཞིན་དེ་འདྲ་ཡང་ཡོང་ཡ་ཡོད་རེད། མཚམས་མཚམས་ས་དེ་ནས། And then when we talk about Tulpa or Tulku, this is also important to understand. The name, how the Tulpa is, Tulku, everybody who is called Tulku is not necessarily that kind of manifestation of Buddhas and Bodhisattvas that we talked about. When we kind of call something, when we give a name, it can be of many different ways of giving the name. Something like that similar or that has some connections, and therefore, you know, we can give the name. So therefore, when, you know, every Tulku, what we call Tulku, is not necessarily the manifestation of a Buddha or a fully enlightened being. It can be that a person who is practicing very well, has lived very, have lived in a very good conduct and, you know, have done lots of positive things in this life and have created causes and conditions that a person will be reborn as a human being and has the capacity to help lots of beings. Aspiration. One of their aspirations is that they will be reborn as a human being and has kind of created the seed or the potential to be great help to lots of beings and for the teachings. And this kind of person, you know, some other great beings seeing this, that they have this potential, then they could be called Tulku, so that they are not necessarily the, you know, the manifestations of the Buddhas or the realized beings, but they have this positive capacity. And because of this positive capacity, if they are given that name of Tulku, then that kind of, that potential becomes much more stronger because of this name. Then you are kind of recognized by the people and given more kind of, more power or the more, you know, more kind of Condition, positive more positive conditions to do that. So therefore, you know, everybody who is called a Tulku is not necessarily, you know, that kind of a Tulpa or the manifestations of the Buddhas and Bodhisattvas. This is also possible. ད་ཡིན་ནའི་ཡང་ཚང་མ་ལོར་དེ་ག་རེ་ཟེར་དེ་འདྲ་བྱེད་དུས་ཚང་མ་ལོར་སྤྲུལ་སྐུ་མིང་བཏགས་བཞག་ན་འགྲིག་གི་མ་རེད། ཡང་ངས་ད་གིན་བཤད་ནང་བཞིན། But it is not right to call everybody Tulku. ཚང་མ་སྤྲུལ་སྐུ་ཆགས་སོང་ན་ཡང་སྤྲུལ་སྐུ་ལ་གུས་ཞབས་བྱེད་མཁན་མེད་པ་ཆགས་འགྲོ་ཟེར་བ། If everybody becomes Tulku, then there is nobody to respect Tulkus. ད་མ་ཤེས་ཏེ་གང་ལྟར་གང་ཅི་གང་ལྟར་ངས་ད་གིན་ཟེར་ཡ་དེ་མིང་བཏགས་ཆོག་རེད་ཟེར་ཡ་དེ་ཅིག་དངོས་གནས་ཏོག་ཙམ་ག་རེ་ཟེར་བསྟན་པ་དང་འགྲོ་བའི་དོན་ལ་ཡག་པའི་ག་རེ་ཟེར་སྔོན་སྨོན་ལམ་རྒྱ་ཆེན་པོ་སྨོན་ལམ་རླབས་པོ་ཆེ་བཏབ་བཏབ་པ་སྔོན་དུ་སོང་བ་ད་ནང་བཞིན་ཅིག་ག་རེ་ཟེར་ཚོགས་བསགས་སྔོན་སོང་རུ་ག་ལ་གང་འཚམ་རུ་སྔོན་སོང་རུ་དེ་འདྲའི་ཅིག་གི་གང་ཟག་ཅིག་ཚེ་འདི་ལ་ཡག་ཁོ་རང་ག་རེ་ཟེར་དེ་འདྲའི་ཅིག་གི་ བསྟན་འགྲོའི་དོན་བྱེད་ནུས། བསླབ་པ་ཅིག་བྱེད་ནུས་པའི་ནུས་པ་གང་ལ་གང་འཚམ་ཡོད་བསྡད་པ་དེ་འདྲ་ཅིག་ཡིན་དུས་ཙང་དེ་འདྲ་ཅིག་ལ་ཡང་ན་སྐྱེས་བུ་དམ་པ་གཞན་ཞིག་གིས་དེར་ཁོ་སྤྲུལ་སྐུའི་མིང་བཏགས་བཞག་ན་བསྟན་པ་དང་འགྲོ་བའི་དོན་བྱེད་ཡ་ལ་ཁོ་ཕན་ཐོགས་ཡོད་པ་ཡིན་ཙང་དགོས་པ་ཡོད་པ་ཡིན་ཙང་མཚན་བཏགས་ཆོག་གི་ཡོད་རེད། དེ་འདྲས་བཏགས་བཞག་པ་དེ་འདྲས་ཡོད་ཡོད་ས་རེད། ད་གང་ལྟར་དེ་འདྲས་ཡིན་དུས་ཙང་ནས་སྤྲུལ་སྐུ་ཟེར་ཡིན་གཅིག་མིན་གཅིག་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཅིག་ས་ཆེན་པོར་གནས་བསྡད་པ་འདྲ་བོ་ཅིག་ག་རེ་ཞུ་ཡ་ད་གོ་འཕང་ཆེན་པོ་ལ་གནས་བསྡད་པ་འདྲ་བོ་འདྲ་ཅིག་ཡིན་གཅིག་མིན་གཅིག་གོ་གི་ཡོད་ས་མ་རེད་ཟེར་བ་དེ་སྐད་ཆ་གཅིག་རེད། ད་དེ་བཤད་མི་དགོས་བྱས། ད་གང་ལྟར་ཡང་དེ་ནས་ཀརྨ་པ་དེ་ལ་ཡ་ཅིག་ག་རེ་ཞུ་ཡ་ད་སློབ་མ་མང་པོ་བྱུང་བ་རེད། སློབ་མ་མང་པོ་བྱུང་བའི་ནང་ནས་ད་ག་རེ་ཞུ་ཡ་ཅིག་རང་དང་དགོངས་པ་མཉམ་པར་ཞལ་གྱིས་བཞེས་པ། ད་དེ་འདྲའི་རེ་ཟུང་ཡོད་པ་རེད། རང་དང་དགོངས་པ་མཉམ་པ་རྟོགས་པ་མཉམ་པ་ངོ་བོའི་ཆ་ནས་ག་རེ་ཞུ་ཅིག་སྤངས་རྟོགས་མཉམ་པ་ཡིན་པ་དེ་འདྲའི་གི་ག་རེ་ཞུ་ཞལ་གྱིས་བཞེས་པ་དེ་འདྲའི་གི་སློབ་མ་རེ་ཟུང་བྱུང་བ་རེད། ད་དེའི་ནང་ནས་ཨ་ནི་ཀམ་ཚང་རྒྱལ་བ་ཡབ་སྲས་ཟེར་ཡ་དེ་ད་གཙོ་བོ་དེ་ག་རེ་ཞུ་ཅིག་ཀརྨ་པ་རང་ཉིད་དང་ཨ་ནི་ག་རེ་ཞུ་སྤངས་རྟོགས་དང་དགོངས་པ་མཉམ་པ་ཡིན་པ་ཞལ་གྱིས་བཞེས་པ། ད་དེ་འདྲས་ཀྱི་ག་རེ་ཞུ་ད་གང་ཟག་དེ་ཚོ་ལ་ཡང་ཨ་ནི་ཅིག་རྒྱལ་བ་ཡབ་སྲས་ཟེར་ད་དེ་འདྲ་ཡོང་དེ་གི་བར་བ། བྱས་ཙང་ཨོ་ད་འདི་ཅུ། And the Karmapa had many students, and out of them, there were some very great students who the Karmapas kind of recognized that their experience and their kind of attainment is exactly same of that of himself. So these kind of students were called the Gyalwa Yabse. རྒྱལ་བ་ཡབ་སྲས་དོན་དག་བཤད་ན་དགའ་མེད། ཨིན་ཇི་ཐོག། Gyalwa Yabse means the son and the father, father-son, victorious ones, the Buddha's father son. རྒྱལ་བ་ཡབ་སྲས་ཟེར་ན་མ་ཟད་ད་བླ་མ་དང་སློབ་མ་ཟེར་བ་རེད་ད། It's like Teacher and the teacher and student. ད་ཡིན་ནའི་ཡབ་དང་སྲས་ཟེར་དུས་ཙང་ཏོག་ཙམ་ཡང་ཚོར་བ་ཆེ་རུ་ཡོད་རེད་པ། བླ་མ་དང་སློབ་མ་ཟེར་ན་སྤྱིར་བཏང་རུ་ཆགས་རེད་པ། ད་ཡབ་དང་སྲས་ཟེར་དུས་ཙང་ནས་གང་ལྟར་ཁོང་གཉིས་བར་དུ་ལ་འབྲེལ་བ་ཐུན་མོང་མ་ཡིན་པ་རུ་ཅིག་ཡོད་བསྡད་པ་ཡིན་ཙང་ཨ་ནི་ད་ག་ཡབ་དང་སྲས་རུ་ཅིག་ལབ་ཤེས་མེད་འགྲོ། We call it Yab and Se, or this father and son, ཨ་ཕ་གཅིག་ལ་སྤུ་གུ་མང་པོ་ཡོང་མ་རེད་པ། Because that kind of, if we བླ་མ་གཅིག་ལ་སློབ་མ་མང་པོ་ཡོང་ཆོག་ས་དེ་ན། It's actually, it's a teacher and the student, but when you say teacher and student, it's the one teacher can have lots of students. But when you say father and son, or the spiritual son and the spiritual father, then it's a very special kind of connection. So that's why, you know, the Gyalwa Yabse. ད་དང་པོ་དེ་ཞྭ་དམར་སྐུ་ཕྲེང་རིམ་བྱོན་དེ་རེད། ཞྭ་དམར་སྐུ་ཕྲེང་རིམ་བྱོན་དེ་སྤྱིར་བཏང་གི་ད་ཀརྨ་པཀྵིའི་གི་ལུང་བསྟན་ནང་ལོགས་ལ་ཡང་ཁོ་རང་གི་ག་རེ་ཞུ་མ་འོངས་པ་ལོ་100་གི་མཚམས་ལ་ཨ་ནི་ད་ང་ཡི་བའི་སྐྱེ་བ་རུ་སྤྲུལ་པའི་སྐུ་རུ་གཉིས་འབྱུང་གི་ཡོད་གསུངས། དེ་ནས་ཡིན་དུས་ཙང་ནས་ཨ་ནི་ག་རེ་ཞུ་བའི་གཅིག་དེ་ཨ་ནི་ཞྭ་ནག་ཅན་དང་གཅིག་དེ་ཞྭ་དམར་ཅན། ད་དེ་འདྲ་ཅིག་གཉིས་འབྱུང་གི་ཡོད་ཟེར་ཁོ་རང་ལུང་བསྟན་ཡོད་རེད། བྱས་ཙང་ད་མཚམས་མཚམས་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལོགས་ལ་ཡང་ཀརྨ་པ་ཞྭ་དམར་ནག་གཉིས། ཀརྨ་པ་ཞྭ་ནག་པོ་གྱོན་བསྡད་མཁན་གཅིག་དང་ཀརྨ་པ་ཞྭ་དམར་པོ་གྱོན་བསྡད་མཁན་རུ་གཅིག་དེ་འདྲ་གཉིས་ཡོད་པའི་ད་ཁོ་ལོ་རྒྱུས་ནང་ལ་གསུངས་ཡོད་རེད། བྱས་ཙང་ད་གང་ལྟར་ཀརྨ་པ་རང་ཉིད་ཀྱི་སྤངས་རྟོགས་དགོངས་པ་མཉམ་པ་ཡིན་པ་ཞལ་གྱིས་བཞེས་པ། དོན་ལ་ད་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་སྣང་ཚུལ་ལ་ཡ་ཨ་ནི་ཅིག་སློབ་མའི་ཚུལ་རུ་བཟུང་བྱས་བཞུགས་བསྡད་པ་ཡིན་པ་རེད། ད་གང་ལྟར་དེ་ལ་ཡ་ཨ་ནི་ཅིག་ཞྭ་དམར་སྐུ་ཕྲེང་10་པ་བར་དུ་བྱུང་། 10་པའི་སྐབས་ལ་ཡ་ཨ་ནི་ཁོང་གིས་ད་ག་རེ་ཞུ་བའི་ཏེ་སྐབས་དེ་དུས་ཙང་རྙོག་དྲ་རུ་བྱུང་རྗེས་དེ་དུས་ཙང་ནས་ཨ་ནི་ང་ཚོ་Tibetan government ཟེར་མ་རེད་པ། ད་བོད་ཀྱི་སྐབས་དེ་དུས་ཀྱི་ཨ་ནི་ཅིག་སྲིད་གཞུང་ངོས་ནས་ཨ་ནི་ཡང་བསྐྱར་ངོས་འཛིན་བྱས་མ་ཆོག་ཟེར། ཁྲི་འཛིན་བྱས་མ་ཆོག་ཟེར། མ་གཞི་གཅིག་པུ་དེ་ཅི། ཨོ་རེད་ད་རེད། ད་དེ་འདྲ་ཡིན་དུས་ཙང་དེའི་རྗེས་ལ་ཡང་ཞྭ་དམར་ཅིག་ཁྲི་ལ་བཀོད་ཡག་དེ་མ་བྱུང་ཡིན་པ་རེད། ད་དེ་ནས་ཅིག་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་ཨ་ནི་རྒྱ་གར་ལ་ཡང་ཕེབས། ཨ་ནི་ཅིག་སྐུ་ནས་རྒྱལ་བ་སྐུ་ཕྲེང་14་པ་ལ་ཡང་ཕར་སྙན་སེང་ཞུས་བྱས། ཨ་ནི་དེ་དུས་ཙང་ནས་ཨ་ནི་གཞི་ནས་ཅིག་ཀརྨ་ག་རེ་ཞུ་ཞྭ་དམར་ངོས་འཛིན་བྱས་ནས་ཁྲི་ལ་བཀོད་ཡག་རབ་ཅིག་ག་རེ་ཞུ་བྱུང་ཡིན་པ་རེད། དེའི་སྔོན་ད་མི་རབས་ཁ་ཤས་ཅིག་རིང་ལ་ཡ་ཨ་ནི་ཞྭ་དམར་ཅིག་ཁྲི་ལ་བཀོད་ཡག་རབ་དེ་འདྲ་བྱེད་ཆོག་གོ་མ་ད་གཞུང་གི་ ག་རེ་ཞུ་ད་སྒྲིག་འཛུགས་ཐོག་ནས་དེ་བྱེད་མི་ཆོག་པ་རེད་དེ་བྱུང་བ་རེད། And the Shamarpa, first of this is the Shamarpa. And the Shamarpa was kind of predicted by the second Karmapa, the Karma Pakshi. The Karma Pakshi said that in 100 years, there will be two of my own reincarnations, and one will be wearing the black hat, and one will be wearing the red hat. So that's how the Shamar happened. So from that prediction, it seems that the Karmapas, kind of the Shamar and the Karmapa are of the same, you know, same thing or the same reincarnation. Although the Shamars, you know, kind of are placed as student and the Karmapa as the teacher most of the time. And this way, these Shamars kind of, there were 10 Shamars, up to the 10th Shamar. And during the 10th Shamar, there were some problems. There were some complications, activities of the Shamarpa. And then the Tibetan government, the Tibetan government at that time, kind of disallowed to recognize and enthrone Shamarpas from that time. So for a certain time, the recognition and the enthronement of Shamarpa was not allowed in Tibet. And only after the 16th Karmapa came to India, he especially asked the permission of the 14th His Holiness Dalai Lama, and that is how the present Shamarpa was recognized and enthroned. ད་དེ་ནས་དེ་ལ་ཡ། ཨ་རེད། དེ་ལ་ཡ་ཨ་ནི། ཞྭ་དམར་སྐུ་ཕྲེང་10པའི་སྐབས་ལ་ད་ཞྭ་དམར་སྐུ་ཕྲེང་9པ་དགོངས་པ་རྫོགས་ནས་ཞྭ་དམར་སྐུ་ཕྲེང་10པ་ཚུར་ངོས་འཛིན་བྱས་པའི་སྐབས་ལ་ཡ། ད་དེ་ཞྭ་དམར་སྐུ་ཕྲེང་9པའི་ཡང་སྲིད་གཉིས་བྱུང་། ཀམ་ཚང་གི་བླ་མ་གཅིག་གིས་ཨ་ནི་ག་རེ་ཞུ་ཞྭ་དམར་རིན་པོ་ཆེ་འདི་ཡིན་ཟེར་ཡ་གཅིག་བྱས། ཀམ་ཚང་གི་བླ་མ་གཅིག་གིས་ཡང་འདི་རེད་ཟེར་ཡ་གཅིག་གཉིས་བྱུང་། གཉིས་བྱུང་ནས་དེ་རྩོད་པ་ག་ལ་ག་ཚོད་དེ་རྩོད་པ་རེ་བྱུང་བྱས། ཐ་མ་རེ་དུས་ཙང་ནས་ཨ་ནི་ད་སྐབས་དེ་དུས་ཙང་ད་རྒྱ་ནག་རྒྱལ་པོས་དེ་གི་གསེར་བུམ་དཀྲུག་ཡ་དེ་ཚོ་ཞིབ་ཞིབ་བྱེད་ཀྱི་འདུག་ག་དེ་འདྲ་དུས་ཙང་ཁོ་དར་སོ་བྱས་བསྡད་པའི་སྐབས་རེ་ཞིག་རེད། བྱས་ཙང་གསེར་བུམ་དཀྲུག་བཞག་ད་ཐ་མ་དེ་ལ་ཐག་གཅོད་རོགས་མ་བྱེད་བྱས། གསེར་བུམ་དཀྲུག་བཞག་ད་གསེར་བུམ་དཀྲུག་བཞག་དུས་ཙང་ཨ་ནི་ཁོ་གསེར་བུམ་དཀྲུག་ཡོང་དུས་གཅིག་ཐོན་ཡོང་གི་རེད་ད། གཅིག་ཐོན་ཡོང་དུས་ཙང་ད་དེ་ཁོ་ཞྭ་དམར་ཁྲི་འཛིན་བྱས། ཁྲིར་བཞུགས་མཁན་དེ་བྱས། གཅིག་པོ་དེ་ལ་ཡང་ཞྭ་དམར་མིང་ཅིག་ཡོད་པ་བྱས། ད་དེ་ལ་རྣམ་གླིང་ཞྭ་དམར་ཟེར། རྣམ་གླིང་། རྣམ་གླིང་། ད་ག་ད་རྣམ་གླིང་ཟེར་ཡ་སྐུ་དྲག་ཅིག་ཡོད་རེད། དེའི་སྲས་ལ་འཁྲུངས་བསྡད་པ་དེ་ལ་རྣམ་གླིང་ཞྭ་དམར། སྡེ་པ་བཀྲ་ཤིས་རྩེ་པའི་གི་ཨ་ནི་ག་རེ་ཞུ་དེ། སྐུ་དྲག་དེའི་ཁྱིམ་རྒྱུད་འཁྲུངས་བསྡད་པ་དེ་བཀྲ་ཤིས་རྩེ་པའི་དེ་ཞྭ་དམར་ཞིག་ཡོད་དུས་ཙང་ནས། སྡེ་པ་བཀྲ་ཤིས་རྩེ་པའི་ཞྭ་ལ་སྐུ་འཁྲུངས་པ་དེ་ཨ་ནི་ཞྭ་དམར་ཁྲི་འཛིན་ཆགས། རྣམ་གླིང་ཞྭ་དམར་དེ་ཁོ་ཨ་ནི་ད་ག་ད་ག་ཞུ་ད། རྣམ་གླིང་ཞྭ་དམར་ཟེར་ཡ་ཅིག་མིང་ཅིག་ཡོད་པ་ཅིག་མ་གཏོགས་ཁྲི་འཛིན་ཆགས་ཡོད་མ་རེད། ཡིན་ན་དེའི་གི་སྐོར་ཡང་སྲིད་དེ་མུ་མཐུད་ཕེབས་བསྡད་ཡོད། ཀརྨ་པ་སྐུ་ཕྲེང་15པའི་སྐབས་ལ་ཡིན་ན་ཡང་རྣམ་གླིང་ཞྭ་དམར་ཡང་སྲིད་ངོས་འཛིན་གནང་། བྱས་ཙང་དེ་མུ་མཐུད་ཕེབས་བསྡད་ཡོད་པ་ཅིག་དེ་བྱེད་དུས་སྐབས་དེ་དུས་ཙང་གཉིས་ཆགས་སོང་ད། So, when we talk about Shamarpa, when the ninth Shamarpa passed away, and then the time came for the recognition of the 10th Shamarpa, there was a dispute. One great Kagyu Lama recognized one person as the Shamarpa and another recognized another one. So there was a kind of a conflict. And at that time, you know, because of the influence of the Chinese, there was the system of kind of drawing lottery from the golden vase. And so therefore, they did that. They took the the lottery from the Golden Vase. And then one of them, kind of, the name came through, so he became the throne holder of Shamar. But the other candidate also was recognized as Shamar, and he was called Namling Shamar because he came from the family of Namling. The another one who actually held the throne came from a family called Tashi Tsepa, so he was generally called Tashi Tsepi Shamar. And the Namling Shamar also continued, his reincarnation also continued till to the 15th Karmapa. ད་གང་ལྟར་ཞྭ་དམར་རིན་པོ་ཆེ་སྐུ་ཕྲེང་10་པ་དགོངས་པ་རྫོགས་པ་ནས་ད་དེའི་གར་དེའི་རྗེས་ལ་ཡང་སྲིད་ཁྲི་འདོན་མ་བྱས་པར་ཅི་བ་ད་དུ་བ་ཞྭ་དམར་རིན་པོ་ཆེ་རེད་ཟེར་རེད་རེད་ཟེར་བ་འདི་བྱུང་ཡིན་པ་འདྲ། ཡིན་ན་ད་དེ་ག་དེ་ཁྲི་ལ་མ་བཀོད་པ་ཡིན་ཙང་། ཨ་ནི་ཁྲི་འཛིན་གྱི་དབང་དུ་བྱས་པ་ཡིན་ན་ད་རེས་ཀྱི་ཞྭ་དམར་སྐུ་ཕྲེང་འདི་ཞྭ་དམར་སྐུ་ཕྲེང་11་རེད་བརྩི་དགོས་མེད་འགྲོ་བསམ་བསམ་ཅིག་ད་ཁྲི་འཛིན་བསམ་བློ་མ་བཏང་བྱས་ད་གར་ཆོ་སྐྱེ་བ་གར་བཞེས་ཚད་ཚང་མ་ལ་རྩིས་བརྒྱབ་བཞག་ན་ཨ་ནི་དེང་སང་ཅིག་ཞྭ་དམར་སྐུ་ཕྲེང་14་པ་ད་ཅིག་གསུང་གི་འདུག་བ། དེ་འགྲིག་གི་མེད་འགྲོ། ཡིན་ན་ཁྲི་འཛིན་གྱི་དབང་དུ་བྱས་པ་ཡིན་ན། ཞྭ་དམར་སྐུ་ཕྲེང་10་པ་ཚུན་ཆད་ལ་ཁྲི་འཛིན་མཁན་མ་བྱུང་རེད་དེ། ད་དེ་ཐོག་མར་ཆགས་བསྡད་ཡོད་རེད། ཅེས་ད་དེ་འདྲ་རེད་བྱས། ད་དེ་ནས་མ་ཨ་ནི་སི་ཏུ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན། This Shamar, after the 10th Shamarpa, then there was no throne holder of Shamarpa because it was not allowed to enthrone. But they were kind of lamas, they were, who were kind of, people said, is the, you know, the reincarnation of Shamarpa. So therefore, if we count the throne holders of Shamarpa, the present one is the 11th Shamarpa. But because of those who are not enthroned, and then sometimes they talk about the 14th and things like that for the present one. So this is coming from that. ད་སི་ཏུ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་ཀརྨ་པ་སྐུ་ཕྲེང་ལྔ་པའི་སློབ་མ་ཡིན་པ་རེད། དེ་དུས་ཙང་ནས་སྤྱིར་བཏང་གི་དེ་སི་ཏུ་རིན་པོ་ཆེ་སྐུ་གོང་མ་དེ་ཚོ་ཚང་མ་ལོ་ག་རེ་གདན་ས་བར་པ་ཀརྨའི་གི་འཛིན་སྐྱོང་གི་བདག་པོ་གནང་བྱས་བཞུགས་པ་རེད། དེ་ནས་ད་སྐུ་ཕྲེང་སི་ཏུ་རིན་པོ་ཆེ་སྐུ་ཕྲེང་བརྒྱད་པ་སི་ཏུ་ཆོས་ཀྱི་འབྱུང་གནས་དེ་ང་ཚོ་ཀམ་ཚང་ལ་དཔེ་ཤིན་ཏུ་ནས་བཀའ་དྲིན་ཆེ་བ། ག་རེ་ཟེར་ན་སྐབས་དེ་དུས་ཙང་ནས་ཨ་ནི་ཀརྨ་པ་དང་ཞྭ་དམར་ད་ག་རེ་ཞུ་རྣམ་པ་གཉིས་ཀ་ལོ་ཨ་ནི་རྒྱ་ནག་ལ་ཡར་ཕེབས་པའི་ལམ་དུ་ཨ་ནི་དགོངས་པ་རྫོགས་རེད། ད་དུས་གཅིག་འདྲ་བོ་ཅིག་ལ་ཉི་མ་ཁ་ཤས་མ་གཏོགས་དབྱེ་བ་ཉི་མ་ཁ་ཤས་མ་གཏོགས་ག་རེ་ཞུ་དུས་ཚོད་ཁྱད་པར་མེད་པ་ཅིག་དགོངས་པ་རྫོགས་རེད། ད་དེ་དུས་སྐབས་དེ་དུས་ཙང་ནས་ཨ་ནི་སི་ཏུ་རིན་པོ་ཆེ་སྐུ་ཕྲེང་བརྒྱད་པ་ཁོ་རང་ད་དཔེར་ན་དཔའ་བོ་དང་དེ་ཚོ་ད་ཡོད་ད་ཡོད་ས་རེད་ཡོད་དེ། ཡིན་ནའི་སྐབས་དེ་ཁོ་རང་རྒན་ཤོས་རེད་བྱས། བྱས་ཙང་ད་བསྟན་པའི་ཁུར་རེད་བྱས་ཁོ་རང་བཞེས་དགོས་རེད་ཆགས་ཡིན་མིན་དུས་ཙང་ནས་ཨ་ནི་ཁོང་གིས་བསྟན་པའི་ཁུར་ཆེན་པོ་བཞེས་བྱས་ཨ་ནི་དཔལ་སྤུངས་ཀྱི་གདན་ས་བཏབ། ད་ནང་བཞིན་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ཤེས་བྱ་རིག་པའི་གནས་མཐའ་དག་ལ་རླབས་ཆེན་གྱི་མཛད་རྗེས་བཞག་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ད་ཁོང་ཀརྨ་ཀམ་ཚང་གི་ག་རེ་ཞུ་ལོ་རྒྱུས་ཀྱི་བྱུང་རིམ་ཁྲོད་ལ་ཡ་ཨ་ནི་ཧ་ཅང་གི་བཀའ་དྲིན་ཆེན་པོ་རེ་ཆགས་བསྡད་ཡོད་རེད། ད་དེ་ནས་ད་ནང་བཞིན་ད་གཞན་དག་ཚང་མ་ལ་བཀའ་དྲིན་མི་ཆེ་བ་མ་རེད་དེ། ཡིན་ནའི་ད་མ་སི་ཏུ་རིན་པོ་ཆེ་སྐུ་ཕྲེང་11་པ་སྐུ་གོང་མ་དེར་ཆ་བཞག་ཡིན་ན་ག་རེ་ཞུ་ཕྱོགས་གཅིག་ནས་ག་རེ་ཞུ་ད་ཁོང་དཔེ་ཅིག་ག་རེ་ཞུ་ད་དཔེ་ very serious ཟེར་མ་རེད་པས། ད་ཅིག་དཔེ་ག་རེ་ཞུ་ཐུགས་གཏུམ་པོ་རུ་ཅིག་ཡོད་པ་འདྲ། ད་དེ་ཚོ་བཤད་མ་དགོས་པ་བྱས། ད་ཡིན་ན་ཡང་ཁོང་གིས་དཔལ་སྤུངས་ལ་ཡང་བཤད་གྲྭ་བཏབ། ད་ནང་བཤད་གྲྭའི་རྒྱུན་བཙུགས། ད་ནང་བཞིན་ལྷག་པར་དུ་ང་ཚོ་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་གསུང་དེ་ཚོ་པར་དུ་བརྐོས་བྱས། གཞུང་འགྲེལ་ཆེན་མོ་དེ་ཚོ་པར་དུ་བརྐོས་བྱས། དེའི་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་ཉེ་ཅིག་ག་རེ་ཞུ་ཕྱིས་སུ་ཀམ་ཚང་ལ་ཅིག་དེ་གཞུང་ཆེན་པོའི་འགྲེལ་པ་ཡོད་པ་རུ་ཅིག་དེ་འདྲ་ཅིག་བྱུང་བ་ཡིན་པ་རེད། དེ་ཚོ་ཡང་ཁོང་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་རེད། ད་ལྟའི་སྐུ་རབས་འདི་ཡིན་ན་མི་ཚེ་ཞུ་མ་དགོས་པ་བྱས། སང་ཉིན་སྐོར་བརྟན་བཞུགས་ཕུལ་དུས་ཙང་ཚང་མས་ཤེས་ཀྱི་རེད། མང་པོ་ཞུ་མ་དགོས་པ་བྱས། ད་གང་ལྟར་ད་ལྟ་བར་དུ་སི་ཏུ་སྐུ་ཕྲེང་12་བར་དུ་བྱུང་ཡིན་པ་རེད། ད་དེའི་ནང་ནས་ཡང་གཅིག་གསལ་པོ་གཅིག་ཤེས་དགོས་ཡ་གཅིག་ལ་ཡ་སི་ཏུ་ག་རེ་ཟ། སི་ཏུ་སྐུ་ཕྲེང་ག་ཚད་རེད་དེ། སི་ཏུ་ད་ག་ད་སི་ཏུ་མི་ཕམ་འཕྲིན་ལས་རབ་བརྟན་མ་རེད། སི་ཏུ་མི་འཁྲུགས་ཆོས་ཀྱི་གོ་ཆའི་བློ་ཡང་སྲིད། སི་ཏུ་མི་འཁྲུགས་ཆོས་ཀྱི་གོ་ཆ་ད་སྐུ་ཕྲེང་ག་ཚད་ཧ་གོ་མ་ད། སི་ཏུ་མི་འཁྲུགས་ཆོས་ཀྱི་གོ་ཆའི་ཡང་སྲིད་དེ་ལ་ཡ་སི་ཏུ་ནོར་བུ་བསམ་འཕེལ་ཟེར་ཅིག་ད་དགུང་ལོ་15་16་མ་གཏོགས་བཞུགས་མེད་པའི་སྐད་ཆ་མི་འདྲ། བྱས་ཙང་དེ་ཨ་ནི་སི་ཏུའི་གི་ག་རེ་ཟེར་སྐྱེས་རབས་ནང་ལོགས་ལ་ཡང་ཕལ་ཆེར་ང་ཚོས་བགྲང་དགོས་ཡོད་པ་འདྲ། སི་ཏུའི་སྐུ་ཕྲེང་ནང་ལོགས་ལ་བགྲང་དགོས་ཡོད་པ་འདྲ། ལགས་སོ། ཁ་ཤས་ཀྱིས་དེ་མ་བགྲངས་བྱས། ཡེ་ཤེས་རྡོ་རྗེའི་སྐབས་ལ་ཡང་སི་ཏུ་ཅིག་བྱུང་ཡོད་པ་རེད། ཡེ་ཤེས་རྡོ་རྗེ་རྗེས་སུ། ཡེ་ཤེས་རྡོ་རྗེའི་རྗེས་སུ་ལེགས་བཤད་སྨྲ། ལེགས་བཤད་སྨྲ་བ་ཟེར་ཅིག་བྱུང་བ་རེད། ཡིན་ན་ཡང་ཁོང་ད་སི་ཏུ་རིན་པོ་ཆེ་ཡིན་པ་ངོས་འཛིན་གནང་བ་རེད་དེ། མི་ཚང་དེ་ཚུར་མ་སྤྲད་རེད་ས། སྐབས་དེ་དུས་ཙང་ན་ཨ་ནི་ཀརྨ་ཀམ་ཚང་ཅིག་ཉག་དམའ་པོ་རེ་ཅིག་ཡོད་ཙང་དེ་སྐོར་ནི་མི་ཚང་དེ་ཅིག་དེ་ཁོ་ཚོས་སྤྲད་འདོད་མ་བྱས་རེད་ས། ཨ་ནི་སྤྲད་གི་མིན་ས། བྱས་ཙང་ཁོང་དགུང་ལོ་ཆུང་ཆུང་སྐབས་ལ་ཡང་དགོངས་པ་རྫོགས་རེད། བྱས་ཙང་སི་ཏུ་རིན་པོ་ཆེ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་འདི་ཨ་ནི་བརྒྱུད་པ་འདི་ཉིད་ཀྱི་གྲལ་དུ་ཡང་མ་ཞུགས་ཤིང་ཨ་ནི་དེ་སི་ཏུའི་ཁྲིར་ཡང་མ་འཁོད་པས་སི་ཏུའི་གྲངས་སུ་བགྲང་བར་མི་བྱའོ། དེ་འདྲ་གསུངས་ཤོག་བརྒྱུད་པ་འདིའི་གྲལ་ལ་ཡང་ཞུགས་ཡོད་མ་རེད། བཀའ་བརྒྱུད་བརྒྱུད་པ་ནང་ཞུགས་ཐུབ་ཡོད་མ་རེད། ད་ག་ནང་བཞིན་སི་ཏུའི་ཁྲི་ལ་ཡང་འཁོད་ཐུབ་ཡོད་མ་རེད། དེ་ནི་སི་ཏུའི་སྐུ་ཕྲེང་ནང་ལ་བགྲང་གི་མ་རེད། དེ་ནོར་བུ་བསམ་འཕེལ་དེ་བགྲངས་པ་ཡིན་ན་ཨ་ནི་སི་ཏུ་སྐུ་ཕྲེང་12་ཆགས་ཀྱི་རེད་པ། དེ་མ་བགྲངས་པ་ཡིན་ན། ད་ག་ད་སི་ཏུ་སྐུ་ཕྲེང་12་རེད་ཡོད་རེད། དེ་ལ་ཡང་ཨ་ནི་ནོར་བུ་བསམ་འཕེལ་དེ་བགྲངས་པ་ཡིན་ན་ཡག་ག་རེ་ཞིག་མེད་འགྲོ་གསུངས་ས་རུ་ཅིག་དེ་འདྲ་དྲན་འདུག་ད་ལྟ་མ་བགྲངས་པ་དེ་ཅི་སོང་དེ་གོ། ལེགས་བཤད་སྨྲ་བ། དེ་གླིང་ཚང་རེད། གླིང་ཚང་། སྐྱེས་ཕ་ཡུལ་གཅིག་མ་རེད་དེ། གླིང་ཚང་། གླིང་ཚང་། Now we come to the Situpas, and the first Situpa was the direct disciple of the fifth Karmapa, and since then, the Situpas were the kind of the main responsible holders of one of the main Karmapa's seats called Karma Gar. And especially the most kind of one of the most important Situpas was the eighth Situpa called Situ Choekyi Nyungne. He became very important because at that time, both Karmapa and Shamarpa passed away, I think on their way to China or something like that, certainly within days. And then the whole responsibility of, you know, the Karma Kagyu fell on the shoulders of the eighth Situpa. And he then established the Palpung Monastery, and not only that, but he became a great master, the kind of the main, such a great, you know, scholar in all the, you know, branches of studies of Tibet and also India. And then he did such an important activity, not only Preservation. in the preservation of the, you know, not only the Karma Kagyu, but the whole of the, you know, Tibetan culture and Artist. Artist. Art. Art and all kind of aspects of the Tibetan kind of civilization. And so therefore, he has been especially important, and we owe a great deal of gratitude to him. And then, of course, the 11th Situpa also. He was a kind of a very serious or very important person, and No, no, he was serious person. Very serious person. But he did lots of important things for the Little bit mischievous. A little bit. No, no. And he, especially he, you know, published, he did the kind of xylograph of all the works of the eighth Karmapa Michio Dorje. Commentation. The commentaries and the works of the Karmapa Michio Dorje. And that's how we still have the texts of Michio Dorje, and that's how we, you know, we still can study them. And also he established the Sheda. So therefore, there's so much important activities that he have done. The present Situpa, I don't need to mention. I don't want to mention here now too much because on the last day of Moenlam, we will have him, you know, we will do the mandala offering and felicitations to him. So that time we can talk about that. There are some things during one of the, you know, that Mintu Gocha, one of the Situpas called Mintu Gocha. His reincarnation was called Norbu Samphel, and he didn't live very long. He died at a young age, and so if we need to count that, and if we count that, then this would be the 12th Situpa. There was also another Situpa which was recognized, but because of the arrogance of the family that he was born, they didn't give him to be enthroned, because at that time the Kagyu school was kind of a little bit weak, and so therefore then the Tulku also died very, very young, and therefore the eighth Situ Rinpoche also said that because that Tulku, neither ལེགས་བཤད་སྨྲ་བ། He was called Lekshe Mawa. He neither entered into the, you know, Karma Kagyu kind of monasteries or the school, or he also was not never enthroned as a Situpa, so he should not be counted as one. So therefore, the system is that that Tulku is not counted. ད་དེ་རིང་རྒྱལ་ཚབ་རེད། རྒྱལ་ཚབ་སྐུ་ཕྲེང་རིམ་བྱོན། རྒྱལ་ཚབ་དང་པོ་དེ་ཀརྨ་པ་ག་རེ་བདུན་པའི་གི་བླ་མ་ཆགས་བསྡད་ཡོད་རེད། རྒྱལ་ཚབ་སྐུ་ཕྲེང་དང་པོ་དེ་བླ་མ་རིན་པོ་ཆེ་དབང་སྐྱབས་པ་བཞུགས་འདུག་བ། ཁོང་ལ་བླ་མ་རིན་པོ་ཆེ་དབང་སྐྱབས་པ། ད་ཁོང་ལ་དེ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་རིས་མེད་ཀྱི་ད་པའི་དབང་དང་ལུང་དང་མན་ངག་དང་ཁྲིད་དང་འདི་གི་དེ་མེད་པ་རྩ་ནས་ཡོད་མ་རེད། ག་རེ་ཟེར་ན་ཀརྨ་པ་དྲུག་པ་ཐུབ་དབང་དོན་ལྡན་གྱི་ཨ་ནི་ཁོ་རང་གི་ཡང་སྲིད་ལ་བླ་མ་ལ་དགོངས་བྱས་ཨ་ནི་ག་ས་ག་ལ་ཡ་བའི་དབང་དང་ལུང་དང་ཁྲིད་དང་མན་ངག་དང་ཞུ་བ་བཏང་བ་རེད། དེ་ནས་དུས་སང་བོད་གངས་ཅན་གྱི་ལྗོངས་ཀྱི་བའི་ག་རེ་ཞུ་བ་ད་དབང་ལུང་ཁྲིད་མན་ངག་གི་བརྒྱུད་པ་མ་ཚང་བ་མེད་པ་བཞུགས་བསྡད་པ་རེད། ད་དབང་ལུང་མན་ངག་གི་མཛོད་ཆེན་པོ་རེད། དེ་འདྲ་ཡིན་ཙང་ཁོང་ལ་བླ་མ་རིན་པོ་ཆེ་དབང་བརྒྱ་ཐམ་པ་ཟེར། ཁོ་རང་དབང་བརྒྱ་པ། ད་ཁོང་ལ་དབང་བརྒྱ་ཐམ་པ་ཡོད་རེད་ཟེར་མིན་འགྲོ། བྱས་ཙང་དེ་འདྲ་བྱས་ནས་པའི་ག་རེ་ཞུ་བའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་བྱུང་བ་རེད། དེ་ནས་མར་རིམ་པས་བྱུང་ནས་ད་རྒྱལ་ཚབ་སྐུ་ཕྲེང་རིམ་བྱོན་བྱུང་བ་རེད། ད་དེའི་ནང་ནས་ཀྱང་ཨ་ནི་རྒྱལ་ཚབ་སྐུ་ཕྲེང་བརྒྱད་པ་མ་རེད་པས། ད་གསལ་པོ་ཅིག་བྱེད་ཀྱི་མི་འདུག་ད་བརྒྱད་པ་ཡིན་རྒྱུ་བྱེད་ཡ། བྱས་བརྒྱད་པའི་སྐབས་དུ་ཨ་ནི་བོད་སོག་པོའི་དམག་བྱུང་། སོག་པོའི་དམག་བྱུང་ནས་གོ་ཤན་གྱི་དམག་བྱུང་ནས་ཨ་ནི་ད་བོད་ག་རེ་ཟེར་དེ་དབུས་གཙང་གི་སྡེ་གཟར་ཆེན་པོ་བྱུང་། དབུས་གཙང་གཉིས་འཁྲུག་བྱས་དེ་འདྲའི་འཁྲུག་པ་ཆེན་པོ་བྱུང་། སྐབས་དེ་དུས་ཙང་ནས་ཀམ་ཚང་སྤྱིར་བཀའ་བརྒྱུད་བསྟན་པ་ཡང་སྒོས་སུ་ཀམ་ཚང་བསྟན་པ་ལ་ཉམས་ཆག་ཆེན་པོ་ཞེ་དྲག་བྱུང་བྱས། ཕལ་ཆེར་ཅིག་ཀམ་ཚང་འདི་ཉམས་རྒུད་པའི་རྩ་མེད་འགྲོ་ཡ་རེད་པ། དེ་འདྲའི་དུས་ཚོད་སླེབས་པའི་སྐབས་ལ་ཡ། ཨ་ནི་རྒྱལ་ཚབ་སྐུ་ཕྲེང་བརྒྱད་པ་དེ་ཁོང་ཐབས་ལ་མཁས་པ་རེད་ཅེས་ཡོད་ཟེར་བ། ཐབས་ལ་མཁས་པ་ཡོད་དུས་ཙང་ནས་ཨ་ནི་ཁོང་གིས་ག་རེ་ཟ་བྱས་ནས་ཨ་ནི་པའི་སོག་པོའི་རྒྱལ་པོ་དེ་ལ་འབྲེལ་བ་གནང་བྱས། འོ་ཐབས་མཁས་པ་བྱས་འབྲེལ་བ་གནང་དེ་འདྲ་བྱས་ཡོད་དུས་ཙང་ཨ་ནི་ཀམ་ཚང་གི་དགོན་སྡེ་ཅིག་མཚུར་ཕུ་གཙོ་བོར་གྱུར་པའི་ཨ་ནི་ཀམ་ཚང་གི་དགོན་སྡེ་འདི་ཚོ་མ་ཉམས་པ་བྱས་མ་གཏོར་བ་བྱས་ཨ་ནི་ག་རེ་ལྷག་པ་རེད། བྱས་ཙང་ཁོང་ད་བཀའ་དྲིན་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ལྟ་ཅིག་ཀམ་ཚང་ཏོག་ཙམ་ལྷག་བསྡད་པ་དེ་ཁོང་བཀའ་དྲིན་རེད་ཟེར་ན་མ་ཆོག་པ་རེད། དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱལ་ཚབ་སྐུ་ཕྲེང་རིམ་བྱོན་དེ་ལྟ་བུ་རེད། ད་ད་ནང་བཞིན་དཔའ་བོ་སྐུ་ཕྲེང་རིམ་བྱོན་ནི་ཆ་མཚོན་པ་ཡིན་ན་ཡང་དཔའ་བོ་སྐུ་ཕྲེང་དང་པོ་དེ་ཨ་ནི་དཔའ་བོ་གཙུག་ལག་ཕྲེང་བ་ཞེས་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བ་རེད། ལྷག་པར་དུ་ཁོང་གིས་ཨ་ནི་ག་ཤོད་ད་ཅིག་གཞན་དག་ད་བཤད་མ་དགོས་པ་ཅིག་དེའི་ནང་ནས་ཀྱང་ཁོང་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་ཨ་ནི་ཕྱག་རྗེས་ཞེ་དྲག་བཞག་ཡོད་རེད། ཁོང་གིས་དེ་མཛད་བཞག་པའི་ཆོས་འབྱུང་འདི་ཨ་ནི་བོད་ཀྱི་ལོ་རྒྱུས་ག་ཤོད་ད་ཡིག་རྙིང་ད་ལྟ་ཅིག་མཐོང་ཡ་མེད་པ་དེ་འདྲས་ཨ་ནི་ཁོང་དེ་ནང་བཀོད་ཡོད་པ་ཡིན་ཙང་བས་ལོ་རྒྱུས་ལ་ཡང་ཕྱག་རྗེས་ཆེན་པོ་ཞེ་དྲག་བཞག་ཡོད་རེད། བྱས་ཙང་དེ་ནས་མར་རིམ་པས་བརྒྱུད་པའི་ཨ་ནི་ཅིག་དཔའ་བོ་སྐུ་ཕྲེང་རིམ་བྱོན། ད་དེ་ནས་ཏྲེ་བོ་སྐུ་ཕྲེང་རིམ་བྱོན་དེ་ཏྲེ་བོ་དེ་ང་ཚོ་ཚང་མས་ཞེ་དྲག་ཤེས་ཀྱི་མི་འདུག་བ། སྔོན་མ་མི་གཅིག་གིས་ཏྲེ་བོ་ཟེར་དེ་གང་རེད་སྐད་ཆ་དྲིས་ནས་བྱུང་སོང་། བྱས་ཙང་ཏྲེ་བོ་ཟེར་དེ་སྤྱིར་བཏང་བྱས་ཏྲེ་བོ་ཟེར་དེ་གོ་གནས་ཅིག་ཡིན་པ་འདྲ། དེ་ལ་ཡང་ཏྲེ་ཆེ་ཆུང་གཉིས་ཡོད་རེད། ཏྲེ་བོ་ཆེ་བ་གཅིག་དང་ཆུང་བ་གཅིག་གཉིས་ཡོད་རེད། ད་ལྟ་དེ་ཏྲེ་བོ་ཆུང་བ་དེ་ཡིན་པ་འདྲ། དེ་གོ་གནས་གཅིག་གི་མིང་རེད་ཟེར་འདུག་ བྱས་ཙང་སྤྲེའུ་ཟེར་ཡ་དེ་ཡང་དེ་ཨོ་ག་སོ་བས་སྐུ་ཕྲེང་རིམ་བྱོན་དེ་རྒྱལ་བ་ཡབ་སྲས་གྲས་ལ་ཡོད་པ་ཡིན་པ་རེད། བྱས་ནས་ད་རྒྱལ་བ་ཡབ་སྲས་དྲུག་པོ་དེ་དེ་རྒྱལ་བ་ཡབ་སྲས་ཟེར་ད་རྒྱལ་བའི་སྲས་དྲུག་པོ་དེ་ད་འདུག་སེ་ཅིག་ཡིན་པ་ཡིན་པ་རེད། ད་དུས་ཚོད་ཡལ་འགྲོ་འདུག་ད་མགྱོགས་ཙམ་བྱེད་མ་གཏོགས་དུས་ཚོད་ཡོལ་ཚར་སོང་། So the Gyaltsab Rinpoche, ཁོ་ཚོའི་སེམས་ཀྱི་འཕེན་པ་རྫོགས་ཚར་ད། The first Gyaltsab Rinpoche was the teacher of the seventh Karmapa, and he used to call him the Lama Rinpoche Wangjama, means like the precious Lama with hundreds of empowerments. Because he had received all the empowerments, all the instructions, and all the transmissions of all the schools of Tibetan Buddhism, because his teacher, the sixth Karmapa, knowing that he would become the teacher of his reincarnation, sent him to all the lamas in all the schools to receive all the teachings and transmissions and empowerments. So therefore, you know, he was one of the greatest kind of the lamas who had, you know, preserved and received all the teachings of all the schools of Tibetan Buddhism. And then onwards, yeah, there were many great masters, all Gyaltsabs, and especially the eighth one, maybe it was the eighth one. During that time, the Tibet was invaded by the Mongols, the Khoshirs. གོ་ཤི་ཁཱན། Khoshi Khan. And that time there were, you know, a kind of war between Wu and Tsang. And then that time, Central Tibet, Central Tibet. Central Tibet and the Western Tibet. And then that time, the main, the old Kagyu school, but especially the Kamtsang school, was very much damaged and became almost at the edge of kind of disappearing. And that time, this Gyaltsab Rinpoche, he was a very skillful person. So therefore, he very kind of skillfully made connections with the Mongolian king and could make a very strong connection with them. And that's why he saved Tsurphu and many other Kagyu and Karma Kagyu schools in central Tibet. So we can almost say that because of the Gyaltsab Rinpoche, we are still here and the Karma Kagyu school is still flourishing. Then Pawo Rinpoche, the first Pawo Rinpoche is called Pawo Tsulak Tingwa. He was a great historian. He wrote the history of the Tibetan Buddhism, and which is still a source of information, and he was a great scholar and things like that. And from then onwards, the Pawo Rinpoches. And the Teho, we don't know much about Tehos. It seems Teho is the name of a kind of a name of a certain kind of a position. It is said that there are two Tehos, so a big kind of Chewa and Chungwa. And then this one is the Teho Chungwa. And so there is the continuation of the Tehos. These six are what we call as the six students or the six heart sons of the Karmapas. ཡ། དེ་ནས་བྱས་ཙང་རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་གཅོད་ཀྱི་སྒམ་པོ། དུས་གསུམ་གཤེགས་ཆོས་འབྱུང་ཞིང་། བརྒྱུད་པ་འཛིན་རྣམས་དང་། དེ་ལས་དུས་ཙང་ནས་འབྲི་སྟག་ཚ་སོགས་དཔལ་ལྡན་འབྲུག་པ་སོགས་ཟེར་ཏེ། སྐབས་དེ་དུས་ཙང་ནས་ཆེ་བཞི་ཆུང་བརྒྱད་བརྒྱུད་པ་འཛིན་རྣམས་དང་ཟེར། ཆེ་བཞི་ཆུང་བརྒྱད་ཟེར་ཏེ། ང་ཚོའི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་གི། ཅིག་བཀའ་བརྒྱུད་སྤྱི་ལ་གོ་ཡག་ཆེ་བཞི་ཆུང་བརྒྱད་དེ་མ་ཡིན་པ། སྐབས་འདིའི་ཆེ་བཞི་ཆུང་བརྒྱད་ཟེར་ཏེ། དུས་གསུམ་མཁྱེན་པའི་སློབ་མ་ཆེ་བཞི་དང་ཆུང་བརྒྱད་ཀྱི་ནས་མར་བརྒྱུད་པའི་ད་བཀའ་བརྒྱུད་དེ་ལ་ཡང་ཆེ་བཞི་ཆུང་བརྒྱད་གསུངས། དེའི་རྗེས་ལ་འབྲི་སྟག་ཚ་སོགས་དཔལ་ལྡན་འབྲུག་པ་སོགས་སོགས་པས་ཡང་བཀའ་བརྒྱུད་གཞན་དག་བརྒྱུད་པ་གཞན་དག་ཡང་དྲངས་པར་མཛད་པ་རེད་བ། དེ་ནས་ཡིན་དུས་ཙང་སྐབས་དེ་གི་ཆེ་བཞི་ཆུང་བརྒྱད་ཟེར་ཏེ་དུས་གསུམ་མཁྱེན་པའི་སློབ་མ་ཆེ་བཞི་ཆུང་བརྒྱད་ལ་མར་བརྒྱུད་པའི་ཆེ་བཞི་ཆུང་བརྒྱད་དེ་དྲངས་དགོས་ཡོད་ས་རེད་མ་གཏོགས། ཡང་ག་རེ་ཟེར། བཀའ་བརྒྱུད་སྤྱི་ལ་གོ་ཡ་ཆེ་ཆུང་གི་དེ་འདྲ་མིན་པ་བྱས། ད་གང་ལྟར་ཅིག་བརྒྱུད་པའི་རིམ་པ་རུ་དེ་འདྲ་ཞིག་བྱས། ཨ་ནི་ད་སང་ཉིན་མ་མུ་མཐུད་ཞུ་ཡ་ཅིག་ཐུགས་ཟིན་ད། འོ་ཡ། So those who have hold the four elder and eight younger lineages, the Drukpas, Taklungs and Tsalpas great, the Drikung and Taklung and Tsalpa great Drukpa. So the ཆེ་རྒྱུད་ཆུང་རྒྱུད་དེ་དུས་གསུམ་མཁྱེན་པའི་གི་ སློབ་མ་ཆེ་ཆུང་གི། is sometimes described as the four greater, four kind of, and eight main students of the དུས་གསུམ་མཁྱེན་པ, Karmapa དུས་གསུམ་མཁྱེན་པ. There is also sometimes understood like that. And then on top of that, then Drikungs and Taklungs and Tsalpas and Drukpas. So this is one way of explaining this. No, no, here the meaning of the eight, ག་རེ་ཟ། Four elder, five or eight younger, that meaning is not meaning of the, how to say, well, all the Kagyu lineage. Maybe this four and eight does not mean This the time. General eight, you know, generally what we described earlier, but maybe this also means specifically the students of the Karmapa. First Karmapa. The first Karmapa དུས་གསུམ་མཁྱེན་པ། Oh.